ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ཞུ། དེ་ནས་ད་ཁ་སང་གོང་ལ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་བའི་རྗེ་བཙུན་གྱི་སློབ་མ། ནམ་རྒྱུན་རྣམ་ཐར་ཡོངས་གྲགས་ནང་ལ་མི་གསལ་བའི་ཟེར་བ་རེད་བ། ད་དེ་འདྲ་གི་སྐོར་ཁ་ཤས་ཅིག་ཞུས་པ་རེད། དེ་རིང་འདི་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡིན་པ་གང་ཞིག་ལ་རྣམ་ཐར་མང་ཆེ་བའི་ནང་ལ་མི་གསལ་བ། གཡུང་དྲུང་ཞི་བྱེད་རས་པ་གིས་མཛད་པའི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་ཡང་མཚན་འཁོད་བསྡད་པ། ད་དེ་འདྲ་ཅིག་ཁ་ཤས་ཅིག་ཡོང་གི་འདུག་ད་དེ་ཁོང་རྣམ་པ་གི་མཚན་ནི་མར་རིམ་པས་རིམ་པས་ནི་མར་ངོ་སྤྲོད་ཞུ་ཡ་བྱས། དེ་ནས་མར་རིམ་པས་རིམ་པས་ཀྱི་ད་ཡང་རྗེ་བཙུན་གྱི་རྣམ་ཐར་ཡོངས་གྲགས་ནང་གསལ་བསྡད་པའི་གི་ཡོན་བདག་སློབ་མ། ད་དེ་འདྲའི་སྐོར་མར་གང་ཐུབ་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། རྣམ་ཐར་ཡོངས་སུ་གྲགས་པ་ཟེར་བ་རེད། ཡོངས་གྲགས་དེ་ག་འདྲ་ཅིག་ལ་ཞུ་དགོས་ཡོད་རེད་ཟེར་ན། གཙང་སྨྱོན་ཧེ་རུ་ཀ་གིས་མཛད་བཞག་པ་དེ་ད་དཔེ་ཡོངས་སུ་གྲགས་པ་དཔེ་ཆགས་སོང་རེད། བོད་ཀྱི་ཡུལ་ཙམ་མ་ཟད། ད་འཛམ་གླིང་ཤར་ནུབ་ཀྱི་སྐད་ཡིག་མང་པོ་ཅིག་གི་ཐོག་ལ་ཕར་བསྒྱུར་ནས། དེའི་ཐོག་ནས་ཕར་འཆད་སྒྱུར་སྤེལ་གསུམ་འདྲ་བོ་ད་དེ་འདྲ་གི་ཁྱབ་སྤེལ་ཆེ་ཤོས་འདྲ་བོ་ཅིག་དེ་ཆགས་སོང་རེད། ད་དེ་ནི་སྙན་བརྒྱུད་དང་འབྲེལ་བ། དེ་ནི་བཀའ་བརྒྱུད་གསར་རྙིང་ནང་བཞུགས་པའི་རྣམ་ཐར་དེ་ཚོ་ཆགས་བསྡད་ཀྱི་འདུག་བ། དེ་ནི་ད་ཉི་ཟླ་འོད་ཟེར་སྒྲོན་མེ་དེ་རྗེ་བཙུན་གྱི་རྣམ་ཐར་ཡིག་ཆ་སྔ་གྲས་རེད་དེ། ད་ཁོ་དཔེ་དེ་དཀོན་པོ་འདྲ་བྱས་ནས་སྔོན་ཆད་ནས་དེ་ཡང་ཁོང་དང་རྣམ་ཐར་དེའི་སྐོར་ཁྱབ་འདྲ་བོ་དཔེ་ཆུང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 ་འདྲ་བོ་ཆགས་སོང་རེད་འདུག་དེ་མ་གཏོགས་ཁོང་གིས་རྗེ་བཙུན་གྱི་སློབ་མ་སོ་སོའི་གི་རྣམ་ཐར་གསུང་འདྲ། ད་དེ་ནི་གནས་སོ་སོ་གི་དཀར་ཆག་དང་དེ་འདྲ་མང་པོ་ཅིག་མཛད་བཞག་ས་རེད་དེ། ཁོང་གི་གསུང་རབ་ཚང་མ་ད་ཉམས་རྒུད་ཕྱིན་ནས། བཀའ་བརྒྱུད་ཀྱི་བསྟན་པ་སྤྱི་དང་ཉམས་རྒུད་ཕྱིན་པའི་སྐབས་སུ། ལྷག་པར་དུ་སྒོམ་ཆེན་གྱི་བསྟན་པ་ཉམས་རྒུད་ཕྱིན་པའི་སྐབས་སུ། སྒྲུབ་ཚུགས་ཉམས་པའི་སྐབས་སུ། དེ་ནས་ཡིག་ཆ་དེ་ཚོ་རིམ་པས་རིམ་པས་ཀྱི་ད་བདག་པོ་འདྲ་བོ་ཞིག་མ་བྱུང་། དཔེ་རྒྱུན་གཅིག་གཉིས་ཡོད་པ་དེ་ད་ཉམས་རྒུད་ཕྱིན། ད་དེ་འདྲ་གི་ཐོག་ནས་དེ་ནི་སྤྱིར་བཏང་གི་གསལ་རྒྱུ་མེད་པ་རེད། དེ་ཡིན་ན་ཡང་ད་ཉི་ཟླ་འོད་ཟེར་སྒྲོན་མེ་དེ་འབྲས་སྤུངས་དཔེ་མཛོད་ཁང་ནང་ལོགས་ལ་བཞུགས་བསྡད་པ་རེད། བཞུགས་བསྡད་པ་དེ་ལ་བརྟེན་ནས་དེ་ཆོས་མཛོད་ནང་ལོགས་ལ་བཅུག་པ་རེད། འབྲས་སྤུངས་ཆོས་མཛོད་ནང་ལ་བཅུག་པ་རེད། དེ་ནས་འབྲས་སྤུངས་དཔེ་མཛོད་ཁང་གི་དེ་ལ་བརྟེན་ནས། དེ་ནས་འབྲས་སྤུངས་དཔེ་མཛོད་ཁང་དང་འབྲེལ་བ་གནང་མཁན་མང་པོ་ཅིག་གིས་དེ་དཔེ་བཤུས་བྱས་ནས། ད་ལྟ་ཁྱབ་ཆེན་པོ་གང་ལ་གང་འཚམ་ད་ལྟའི་ཆ་ནས་བཤད་ན་ཡང་ཡོངས་གྲགས་ལྟ་བུར་དེ་ཡང་ཆགས་ཡོང་བ་དེ་འདྲ་ཅིག་ཆགས་སོང་རེད་བ། ད་དེ་འདྲ་ཅིག་རེད། ད་དེའི་ནང་ལོགས་ལ་རྗེ་བཙུན་གྱི་སློབ་མ་གི་མཚན་གསལ་བའི་སྐབས་སུ་རྣལ་འབྱོར་དབང་རས་ཟེར་ཅིག་ཡོང་གི་འདུག་ད་རྣལ་འབྱོར་ཟེར་ཡོང་དུས་དེ་ནི་ཁོང་ད་ཉམས་ལེན་གྱི་གནང་སྟངས་འདྲ་བོ་དེ་རྣལ་འབྱོར་པའི་གི་སྒོ་ནས་ཉམས་ལེན་གནང་བསྡད་པ་ཟེར་ཡ་དེ་རེད་བ། ད་རྣལ་འབྱོར་པ་ཟེར་ཡ་འདི་པའི་རབ་བྱུང་གི་རྟགས་ཆ་ལུགས་དང་དེ་འདྲ་ཅིག་སྔགས་འཆང་གི་རྟགས་ཆ་ལུགས་ཟེར་ཡ་འདྲ་བོ་དེ་འདྲ་དམིགས་བསལ་གྱི་མི་དགོས་པ། ད་ཆ་ལུགས་གང་བྱུང་དེས་ཆོག་པ། ཅི་བྱུང་གང་བྱུང་འདྲ་བོ་ཅིག་གི་ཐོག་ནས་འགྲིག་བསྡད་པ། གང་བྱུང་དེས་ཆོག་པ་མ་གཏོགས་ཡིན་གཅིག་གི་གཅིག་རབ་བྱུང་གི་རྟགས་ཆ་ལུགས་ནང་བཞིན་དམིགས་བསལ་གྱི་ཅིག་འབད་བརྩོན་གྱིས་སྒྲུབ་དགོས་པ་མ་ཡིན་པ། ད་དེ་འདྲ་གི་གང་ཆོག་པ་དེས་ཆོག་པ། དེ་ནི་མ་བཅོས་པ་རང་བབས་ཀྱི་ཡིན་པ། ད་དེ་འདྲ་ཅིག་གི་ཐོག་ནས་ཉམས་ལེན་བྱེད་མཁན་ཕྱི་ནང་ཀུན་སྤྱོད་གང་ཡིན་པ་དེ་ག་རང་ལ་བཞག་བཞག་པ་དེ་ལ་དེ་ནི་རྣལ་འབྱོར་པ་ཟེར་དེ་འདྲ་ཞུས་ཡོད་ས་རེད་བ། ད་དེ་རེད། དེ་ནས་དབང་ཟེར་དེ་ད་ཁོང་གི་མཚན་ངོ་མ་ཡིན་པ་འདྲ། དེ་ནས་རས་པ་ཟེར་དུས་ཁོང་གི་ད་ཉམས་ལེན་གྱི་རྟོགས་ཚད། རེ་ཤོ་རྐྱང་ཆད་ཀྱི་ཐོག་ནས་དེ་ཉམས་ལེན་བསྐྱངས་ཐུབ་མཁན། ད་དེ་འདྲ་ཅིག་ཡིན་པ་རེད་འདུག་དེ་ཞི་བྱེད་རས་པ་གིས་གསུངས་བཞག་འདུག་རྣལ་འབྱོར་དབང་རས་པ་ཟེར་གསུངས་བཞག་ད་དེ་དབང་མ་གཏོགས་ཅིག་གི་དེ་དབང་ཕྱུག་ཟེར་ཡ་འདྲ་བོ་དེ་འདྲ་ཡིན་མིན་པ་འདྲ། དེ་བཤད་སོང་བ་མ་ཡིན་ན་དབང་ཟེར་རང་གསུངས་བཞག་དབང་རས་པ་ཟེར་ཞིག་ད་དེ་འདྲ་ཅིག་ཡོང་གི་འདུག་ད་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡིན་པ། དེ་ནས་ཉམས་ལེན་ཡ་ཚད་མཐོན་པོ་འདྲ་བོ་སླེབས་སོང་བ་ཅིག་བྲིས་རེད་དེ། ད་ཞི་བྱེད་རས་པས་གསུངས་པ་ཙམ་མ་གཏོགས་ཅིག་གི་ཡིག་ཆ་གཞན་དག་ནང་ནས་རྩ་བ་ནས་ཡོང་གི་མི་འདུག་དེ་ནས་མཁར་ཆུའི་རས་པ་ཤག་རྫོང་ཞུ་བ་ཅིག་འདུག་ད་དེ་ཡང་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡིན་པ། སྒོམ་ཆེན་ཡིན་པ། རས་ཁུག་རྐྱང་ཆད་ཀྱི་བདག་པོ་ཟེར་བ་ད་དེ་འདྲའི་ཆགས་བསྡད་པ་ཅིག་རེད་འདུག་དེ་ཞི་བྱེད་རས་པ་གིས་མཛད་པའི་གི་ཉི་ཟླ་འོད་ཟེར་སྒྲོན་མེའི་ནང་ལོགས་ལ་མཁར་ཆུའི་རས་པ་ཤག་རྫོང་དུ་གསུངས་ཤག་ད་དེ་མཁར་ཆུ་འདི་ས་མིང་རེད་འདུག་དེ་ནི་ད་ས་ཆ་འདི་ག་འདྲ་ཅིག་རེད་ཟེར་ཞུས་ཡོང་ན། དེ་ནི་སྤྱིར་བཏང་གི་ང་ཚོ་ཡོངས་གྲགས་འདྲ་བོ་ཞིག་ད་ལྟ་ལྷོ་བྲག་མཁར་ཆུ་ཟེར་དེ་ད་མཚན་སྙན་ཆེ་ཤོས་རེད་བ། ད་འདི་ལ་ཡང་ཅིག་དེ་ནས་ཁོང་ཕ་ཡུལ་འདྲ་བོ་དེ་ནས་ཡིན་ན་མིན་ན་བསམ་པ་ཅིག་རེད། དེ་ནས་རྗེ་བཙུན་རིན་པོ་ཆེ་རྣམ་ཐར་དེ་འདྲ་མར་མཇལ་ཡོང་དུས་རྣམ་ཐར་ཁ་ཤས་ནང་ལྷོ་བྲག་ལ་བཞུགས་པའི་སྐབས་སུ་ཡང་མཁར་ཆུ་ལ་ཕེབས་པའི་བཟོ་འདྲ་དང་། དེ་ནས་མཁར་ཆུ་གི་ལུག་རྫི་ཅིག་མཇལ་བའི་སྐོར་དང་། དེ་ལ་ཅིག་མགུར་གསུངས་བཞག་པ་དང་དེ་འདྲ་ཡང་ཡོང་གི་འདུག་བ། དེ་སྐབས་དེ་དུས་ཡིན་ན་ཡང་ན་རྗེ་བཙུན་རིན་པོ་ཆེ་ཡང་ལ་སྟོད་ལ་ཕེབས་པའི་རྗེས་སུ་ཡང་ཁོང་གི་མཚན་སྙན་འདྲ་བོ་དེ་འདྲ་ཐོས་ནས་མཁར་ཆུ་ཡང་སློབ་མ་དེ་འདྲ་ཡང་བྱུང་སྲིད་པ་དེ་འདྲ་རེད་འདུག་ཞི་བྱེད་རས་པ་གི་གསུང་སྟངས་བྱས་ན་རྗེ་བཙུན་རིན་པོ་ཆེ་ཕྱིས་སུ་དབུས་སུ་མར་ཕེབས་ནས་བླ་མ་མར་རྔོག་གི་གདན་ས་རེད། དེ་ནས་ཁོང་གི་བླ་མ་དེ་ཚོ་གི་གདན་ས་ལ་ཕེབས་རེད་ཟེར་ཡ་ཅིག་ཡོང་གི་འདུག་ཡང་དེ་འདྲའི་སྐབས་སུ་མཇལ་བ་ཞིག་ཡིན་ན། ཡང་མིན་ན་དེ་ནས་མཁར་ཆུ་ཞེས་བྱ་བ་དེ་ལུང་པ་གཞན་དག་དེ་འདྲ་ལ་ཡང་མཁར་ཆུ་ཐོགས་པའི་ས་མིང་དེ་འདྲ་ཡོང་སྲིད་པ་རེད་བ། ད་ང་ཚོ་བོད་ལ་ས་མིང་གཅིག་པ་དེ་མང་ཐག་ཆོད་ཅིག་ཡོང་བསྡད་ཀྱི་འདུག་བ། མདོ་སྨད་བར་གསུམ་མངོན་གསལ་དོད་མ་དོད་ཅིག་མ་གཏོགས་པ་ཡང་དེ་འདྲ་གཞན་ཅིག་ཀྱང་ཡང་ཡོང་སྲིད་པ། ད་དེ་འདྲ་ཅིག་རེད་ཤག་ད་མཁར་ཆུ་རས་པ་ཤག་རྫོང་ཟེར་ཡ་གི་ཡང་ནས་ད་དེ་འདྲ་བྱུང་བསྡད་པ་རེད་ཤག་འདུག་ད་འདི་ནས་མ་ཞིབ་ཆ་འདྲ་བོ་ནས་ཡོད་མ་རེད། ད་མཛུབ་གུ་རེ་མཐོང་ཙམ་ཞིག་མ་གཏོགས་ཞུ་ཐུབ་མ་སོང་། དེ་ནས་ཕམ་མདོ་གྲོང་ར་རས་པ་ཟེར་ཡོང་གི་འདུག་ད་འདི་ཚོ་མི་རེ་སློབ་མ་ཡང་སྒོམ་ཆེན། རས་ཁུག་རྐྱང་ཆད་ཅན་གྱི་དེ་འདྲ་གི་རྣལ་འབྱོར་པ་ཅིག་རེད་འདུག་དེ་ཞི་བྱེད་རས་པ་གིས་གསུངས་བཞག་འདུག་ཕམ་མདོ་གྲོང་ར་རས་པ་ཟེར། ད་དེ་ཕམ་མདོ་ཟེར་དུས་དེ་ཅིག་ཕ་ཡུལ་ཡང་ན་རུས་མིང་དེ་ག་འདྲ་ཡིན་ན་ཟེར་ཧ་གོ་གི་མི་འདུག་དེ་ཕམ་ཟེར་ཡ་འདྲ་ཕང་ཡིན་ད་རེད་བ། དེ་ནི་ཕང་དང་ཡང་སྤང་ཟེར་དེ་འདྲ་དེ་ཡང་ཕར་ཚུར་སྒྲ་ཆོས་སུ་ཡིན་དང་མིན། དེ་འདྲ་ཕལ་ཆེར་དགོངས་པ་བཞེས་ཡ་ཡོད་སྲིད་པ་རེད། དེ་ནི་དིང་རི་གི་རྒྱུད་ལ་དེ་ནི་སྤང་གི་རུས་པ་དེ་མང་པོ་ཡོང་འདུག་དེ་འདྲས་དང་ཡང་འབྲེལ་བ་ཡོད་ན་མེད་ན་ད་དེ་ཚོད་དཔག་ཙམ་ཅིག་རེད། དེ་ཡུལ་མིང་གི་སོང་། དེ་ནི་ཡང་གྲོང་ར་ཟེར་དུས་ཁོང་གི་ཅིག་རུས་མིང་འདྲ་བོ་ཡིན་ན་ག་འདྲས་ཡིན་ན། ད་དེ་འདྲས་ཀྱི་དེ་མཚན་དེ་ཚོ་ལ་ཡང་གོ་བ་འདྲེན་སྟངས་འདྲ་བོ་དེ། ཡང་མིན་ན་དེ་གྲོང་ར་ཟེར་དུས་ཁོང་གི་མཚན་རང་བྱས། དེ་ནས་ཕམ་ཟེར་དུས་དེ་ལུང་པ་བྱས། སྟོན་ཟེར་དུས་ཁོང་ཡང་སྟོན་པ་ཡིན་པ། ཡང་དེ་འདྲས་ཀྱི་ཐོག་ནས་གོ་བ་ལེན་ཡ་ཡང་ཡོད་སྲིད་པ་རེད་བ། འོ་ད་དེ་འདྲས་ཀྱི་ཡང་རེད་པ། འོ་ད་སྒོམ་ཆེན། འོ་དམིགས་བསལ་ཅན་ཅིག་བྱུང་མྱོང་ཡོད་པ་རེད་འདུག་དེ་ནས་མཐའ་བཞི་འདུལ་བ་འཛིན་པ་ཟེར་གསུངས་བཞག་འདུག་ད་མཐའ་བཞི་འདུལ་བ་འཛིན་པ་ཟེར་དུས་འདི་ཡི་རྗེ་བཙུན་གྱི་སློབ་མ་ཡིན་པ་མ་ཚད་པའི་འདུལ་བ་འཛིན་པ་ཡིན་པ་ཟེར། ད་འདུལ་བ་འཛིན་པ་ཟེར་དུས་དེ་ནི་ད་རབ་ཏུ་བྱུང་བའི་ནང་ནས་མཆོག་ཏུ་གྱུར་པ་དང་དགེ་སློང་གི་སྡོམ་པ་ཞུས་པ་ཙམ་མ་ཚད་པའི་གི་རང་ཉིད་དགེ་སློང་གི་སྡོམ་པ་རྣམ་པར་དག་པ་མ་ཚད་ད་གཞན་ལ་སོ་སོ་ཐར་པའི་སྡོམ་པ་དེ་ཕར་གནང་ཐུབ་པ་སྤེལ་ཐུབ་པ་ད་དེ་འདྲ་ཅིག་ལ་འདུལ་བ་འཛིན་པ་ཟེར་ཏེ་བོད་ཀྱི་སོ་ཐར་གྱི་ཆོས་འབྱུང་ཟེར་བ་རེད། འདུལ་བའི་ཆོས་འབྱུང་ཚང་མའི་ནང་ལོགས་ལ་ཚད་གཞི་འདྲ་བོ་དེ་འདྲ་འདུལ་བ་འཛིན་པ་ཡིན་ན་ད་རྦད་དེ་གཞན་ལ་ཕར་དགེ་སློང་གི་སྡོམ་པ་གནང་ཐུབ་མཁན་རྦད་དེ་གཙང་མ་གཙང་རྐྱང་ཅིག་དགོས་ཀྱི་འདུག་བ། ད་འོ་དེ་འདྲ་ཅིག་རྦད་འདུལ་བ་སོགས་ལ་དེ་ནས་ཐུགས་ཐག་ཞི་ཞིང་དུལ་བའི་སྒོམ་ཐག་ཉོན་མོངས་མེད་པ་ཟེར་འདྲ་བོ་དེ་ནང་བཞིན་ཡོང་གི་ཞིག་རྦད་འདོད་ཆུང་ཆོག་ཤེས་བག་ཡོད་ཚུལ་ལྡན་ཞེ་པོ་ཅིག་ལ་ད་དེ་འདུལ་འཛིན་ཟེར་གི་རེད་བ། ད་འདུལ་བ་ཆེན་པོ་བྱས་ནས་བླ་བྲང་དང་མཁར་དང་ད་རྦད་དེ་རྫིག་པོ་ཞེ་པོ་ཅིག་བྱས་ནས་ཆོས་རྒྱལ་བྱས་བསྡད་མཁན་ཅིག་ད་དེ་འདྲ་ཡིན་ན་འདུལ་བ་འཛིན་པ་ངོ་མ་དེ་ཆགས་ཡོད་ས་མ་རེད། གོ་གང་གིས་བཅིངས་སོང་ན་བཅིངས་སོང་བ་རེད་བ། རྦད་ཆགས་པ་ཆེན་པོ་ཅིག་གང་དབང་དུ་སོང་བ་རེད་བ། རེད་དེ་ད་དེང་སང་ཚོས་སྤྱིའི་གི་སྣང་ཚུལ་འདྲ་བོ་བྱས་ན་ད་བུད་མེད་དང་འབྲེལ་སོང་ན་དེ་ནས་རྦད་ཆགས་པ་ཆེན་པོ་རྦད་སྡུག་ཅག་ཞེ་པོ་ཅིག་བརྩི་རེད་མ་གཏོགས་དེ་ནས་ཐོབ་གོ་ས་དེ་དབང་མིང་གྲགས་དཔལ་འབྱོར་དེ་ནས་འཁོར་ལོངས་སྤྱོད་ད་རྦད་ཡོ་བྱད་གོང་ཆེན་རྦད་གསེར་དངུལ་ལ་སོགས་པ་ད་དེ་ནས་ཡོ་བྱད་རྦད་ཁྲི་ཕྲག་ཁྲི་བརྒྱ་ཕྲག་བརྒྱ་ཕྲག་ལ་སོགས་པ་དེ་འདྲའི་ལོངས་སྤྱད་བསྡད་པ་དེ་ལ་ཆགས་པ་གི་ཁོངས་རྩ་བ་ནས་བརྩི་གི་ཡོད་མ་རེད། ད་དེང་སང་དེ་ཚོ་ཆགས་བྲལ་ཁོངས་གཏོགས་རེད། དེ་ཚོ་ག་ཚད་ཡོད་བསྡད་པ་ཡིན་ན་ད་རུང་དགེ་སློང་རྣམ་དག་རེད། བཀའ་ཚང་སྡོམ་ཚང་རེད་ཟེར་དེ་འདྲས་ཅིག་ལབ་བསྡད་ཀྱི་འདུག་ཡིན་ན་དེ་དངོས་སུ་གི་སྟོན་པ་ཤཱཀྱ་ཐུབ་པའི་རིང་ལུགས་དང་མཐུན་གྱི་ཡོད་ན་མེད་ན་བསམ་པ་ཅིག་རེད། ད་ང་ཚོ་བོད་ཀྱི་སྣང་ངོ་འདྲ་ཅིག་མཐུན་འདུག་གི་ཡོད་རེད་བ། ཡིན་ན་ཤཱཀྱ་གི་རིང་ལུགས་ཀྱི་འདུལ་བའི་གི་སྡོམ་པ་རང་དང་མཐུན་གྱི་ཡོད་ན་མེད་ན་བསམ་སོང་། དེ་འདྲ་སོ་སོ་ཚོར་བ་འདྲ་བོ་དེ་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད། བླ་མ་རང་གི་མིག་གིས་མཐོང་ཚད་གསུངས། གཞན་ལ་དེ་ཡིས་ཆོག་ཤེས་དགོས་པའི་གདམས་པ་གསུངས་ཟེར་བ་ནང་བཞིན་ད་དེ་འདྲས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཁྱད་མཚར་འདྲ་ཅིག་མཐོང་ཡོང་གི་འདུག་ད་དེ་ཞོར་འཕྲོས་སོང་རེད། དེ་ནས་ཞི་བྱེད་རས་པ་གིས་མཐའ་བཞི་འདུལ་བ་འཛིན་པ་གསུངས་བཞག་འདུག་ད་དེ་བོད་ཀྱི་འདུལ་བའི་ཆོས་འབྱུང་དེ་འདྲས་མཇལ་ཡོང་ན་དེ་ནས་རྒྱ་འདུལ་བ་འཛིན་པ་དབང་ཕྱུག་བརྩོན་འགྲུས་ཀྱི་སློབ་མའི་ནང་ལོགས་ལ་དེ་ནས་སློབ་མ་འདར་འདུལ་འོ་མཐའ་བཞི་བརྩོན་འབར་ཞོ་སྟོན་ནག་པོ་དར་རྒྱས་རྨ་ཆུ་བྱང་ཆུབ་རྡོ་རྗེ་ཟེར་ཡོང་འདུག་ད་འདི་གི་སྐབས་ཀྱི་འོ་དེ་མཐའ་བཞི་བརྩོན་འབར་དེ་ཡིན་ནའང་བསམ་པ་ཅིག་རེད། ད་བརྩོན་འབར་ཟེར་ན་བརྩོན་འགྲུས་འབར། སྐབས་གཅིག་ལ་རིང་ན་དེ་ནས་མཚན་གསུམ་གསུམ་དེ་འདྲའི་བཏགས་ཡག་གི་དུས་ཚོད་ཅིག་བྱུང་འདུག་འོ་དེ་ནས་ཞི་བ་འོད་ཟེར་ཡ་འདྲ་བོ་ཡོད་རེད་བ། རྗེ་བཙུན་གྱི་སློབ་མའི་ནང་ལོགས་འོ་དེ་འདྲའི་མཚན་གསུམ་གསུམ་བཏགས་ཡག་དེ་ནས་རྗེས་སུ་མཚན་གསུམ་གསུམ་དབུས་གཙང་ཁུལ་ལ་ཉམས་སོང་རེད། དེ་ནས་ཨ་མདོ་ཕྱོགས་ལ་དེ་ནས་ཡང་མཚན་གསུམ་གསུམ་བཏགས་ཡག་འདྲ་བོ་དེ་ད་ལྟ་བར་དུ་གནས་བཞག་གི་འདུག་འོ་ད་ཕལ་ཆེར་མཐའ་བཞི་འདུལ་འཛིན་ཟེར་ཡ་དེ་མཐའ་བཞི་བརྩོན་འབར་ཟེར་ཡ་དེ་ཡིན་ནའང་བསམ་པ་ཅིག་རེད་མ་གཏོགས་བརྒྱ་ཆ་100་དེ་རེད་ཟེར་ཡང་ཁོང་གི་རྣམ་ཐར་དེ་འདྲ་མཇལ་མ་མྱོང་རེད་བ། འོ་ད་རེད། དེ་འདྲ་ཡིན་དུས་དེ་ནས་འདུལ་བ་འཛིན་པའི་དེ་འདྲ་གི་ཡང་རྗེ་བཙུན་ལ་དཔེ་མི་སྲིད་བརྩི་བ་དེ་དཔེ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། གཞན་རབ་བྱུང་དེ་ནས་འདུལ་འཛིན་དེ་ནས་དགེ་བཤེས་དེ་ཚོ་ཡིན་ན་སྔགས་པ་དང་དེ་འདྲ་གཏུག་ཡ་ལ་དཔེ་ཅིག་དཀའ་ལས་ཁག་པོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེང་སང་ཁ་ཤས་ཀྱིས་དེ་ན་ཡོང་མ་རེད་འདྲ་ཞིག་ལབ་བསྡད་ཀྱི་འདུག་སྟེ། རྒྱུད་བཞི་ཁ་ཤས་ནང་ལོགས་ལ་བལྟས་པ་ཡིན་ན་དེ་དཔེ་ཁོ་ན་རྣམ་པ་གཙང་མ་གཙང་རྐྱང་འདྲ་བོ་ཅིག་དང་རྣལ་འབྱོར་པ་དང་སྔགས་པ་དང་བཙོག་པ་བཙོག་རྐྱང་འདྲ་ཅིག་འཛིན་བསྡད་ཡ་དེ་ཡོད་བསྡད་པ་མ་ཚད་པའི་གི་དེ་ནས་མང་ཚོགས་ཀྱི་ནང་ལོགས་ལ་དེ་བག་ཆགས་འདྲ་བོ་དེ་སླེབས་ནས་འོ་དེ་འདྲས་འདུག་གཞན་དག་དེ་ཚོ་རྩ་བའི་ནས་ཆོས་པའི་ཁུངས་ལ་ཡང་མ་བརྩི་ཡག་གི་བག་ཆགས་འདྲ་བོ་ཅིག་འོ་དེ་ཡིན་དུས་ད་འདི་ཚོ་འདུལ་བ་འཛིན་པ་ཅིག་གིས་ད་དེ་ནས་རྣལ་འབྱོར་པ་ལ་གཏུག་ཡ་དེ་དཔེ་མི་སྲིད་པའི་གི་ད་དཔེ་གུ་ཡངས་ཆེན་པོ་ཟེར་དགོས་མ་རེད། དེ་འདྲས་ཅིག་རེད་བསམ་པ་འདུག་ལ་ཡག་གི་ཞོ་སྲས་ཚུལ་ཁྲིམས་རྡོ་རྗེ་ཟེར་ཡོང་གི་འདུག་དེ་ཁོང་རྗེ་བཙུན་ཆེན་པོའི་སློབ་མ་ཡིན་པ། འོ་དེ་ཞི་བྱེད་རས་པ་གིས་གསུངས་བཞག་འདུག་ལ་ཡག་གི་ཞོ་སྲས་ཚུལ་ཁྲིམས་རྡོ་རྗེ་དེ་དེའི་ཕྱིས་ཡ་ཤེས་རབ་གྲགས་གསུངས་འདུག་ད་འདི་ཞོ་སྲས་ཟེར་ཡོང་དུས་ད་ཡུལ་གྱི་ཞོ་བོ་ཟེར་བ་སྔོན་མ། ད་དེང་སང་ཡིན་ན་ཡུལ་གྱི་ཅིག་དཔོན་པོ། འོ་སྔོན་མ་ཡིན་ན་དཔོན་ཚང་འདྲ་བོ་ཞུ་བསྡད་ཀྱི་འདུག་འོ་ད་དེ་འདྲས་ཀྱི་བུ་ཡིན་པ་གསལ་སོང་རེད། ད་དེ་ནི་སྐུ་གཞིས་གཉིས་ཀ་རྗེ་བཙུན་ལ་གཏུགས་བཞག་པ་དེ་འདྲས་གསལ་ཡོང་གི་འདུག་ད་འདིར་གསལ་བའི་དེ་ལ་ལ་ཡག་ཟེར་བྲིས་བཞག་འདུག་འོ་དེ་རེད་ས་མིང་། ད་དེ་མིན་ལྷོ་བྲག་ཕྱོགས་ལ་ལ་ཡག་ཟེར་ཡ་ཅིག་ཡོད་རེད་བ། ཡང་རྗེ་སྒམ་པོ་པའི་གི་ད་སློབ་མ་འགྲན་ཟླ་དང་བྲལ་བ་དེ་ནི་ལ་ཡག་པ་འོ་འཁྲུངས་ས། འོ་དེ་ལ་ཡག་རེད། འདི་ལ་ཡག་རེད། ས་ཕྱོགས་གཞན་དང་གཞན་དུ་ཡང་ལ་ཡག་ཟེར་ཡ་འདྲ་བོ་དེ་འདྲ་ཡོད་དེ་མེད། ཡང་ལ་སྟོད་ཕྱོགས་རེད་བ། ད་དེ་འདྲའི་འདྲ་བོ་ཅིག་རྩད་ཆོད་པ་ཡིན་ན་དེ་ནི་ལ་ཡག་དང་ལ་ཡག་གི་ཁྱད་པར་འདྲ་བོ་ཤེས་ཐུབ་པ། དེ་ནི་ཁོང་རྣམ་པ་གི་ཕ་ཡུལ་འོ་ད་དེ་འདྲ་ཡང་རྩད་ཆོད་ཐུབ་པ། དེ་ནི་ཡང་ཕ་ཡུལ་རྩད་ཆོད་ཐུབ་པ་ཡིན་ན་ཕ་ཡུལ་དེ་ཡང་ཁོང་རྣམ་པ་འབྲེལ་ཡོད་ཀྱི་དེ་འདྲའི་གཏམ་རྒྱུད་རེད། ཤོད་སྲོལ་རེད། དེ་འདྲ་ཡིན་ན་ཡང་ཡོང་སྲིད་པ་རེད་དེ། ད་འདི་བར་སྐབས་ཅིག་ལ་དཔེ་ཚང་མ་ཉམས་སོང་རེད་བ། ཉམས་སོང་དུས་ད་དེང་སང་འདྲ་བོ་འདི་འདྲ་བཤད་ཡོང་དུས་དེ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་རེད། ད་ཁ་ཤས་ངོས་ནས་དེ་གསུངས་འདུག་བ། ལོ་རྒྱུས་དེ་ད་ཤེས་ན་ཡག་པོ་རེད། མ་ཤེས་ན་ཡག་པོ་རེད། ཁོ་གལ་གལ་མ་རེད། འདི་ལོ་ཚིགས་དང་དེ་ཚོ་ཅིག་དེང་སང་ཁ་ཤས་ལོ་རྒྱུས་ཤེས་མཁན་དེ་ཚོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། ད་དེ་ཁོ་རང་ཚོས་དེ་འདྲ་བཤད་སོང་མ་གི་ད་དེ་གལ་ཆེན་པོ་གལ་མ་རེད། གཙོ་བོ་དེ་ད་དཔེ་ཆ་ཡག་པོ་ཅིག་ཤེས་ནས་དབུ་ཚད་དེ་ཚོ་ཡག་པོ་ཅིག་ཤེས་ནས་ད་དེ་ཚོ་རྩོད་པ་དེ་ཚོ་ཡག་པོ་ཅིག་བྱུང་སོང་ན་གཙོ་བོ་དེ་རེད་མ་གཏོགས་ད་ལོ་རྒྱུས་ད་དེ་འདྲ་ཅིག་རེད་ཟེར་བའི་སྣང་ཆུང་འདྲ་བོ་ཞེ་པོ་ཅིག་བཏང་བསྡད་ཀྱི་འདུག་ད་ཁོང་རྣམ་པའི་ངོས་ནས་དེ་བདེན་པ་རེད། ད་དེ་ནས་མང་ཚོགས་ཅིག་གི་ངོས་ནས་བཤད་ན་དེ་ལོ་རྒྱུས་དེ་ཤེས་ན་འདྲ་མ་ཤེས་ན་འདྲ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འོ་སྔ་མ་ནས་འདུ་ཤེས་དེ་འདྲ་ཡོད་སོང་དུས་ད་སྔོན་བྱོན་གོང་མ་མང་པོ་ཅིག་གི་ཆོས་སྲིད་འཇིག་རྟེན་གང་འདྲ་ཅིག་ཡིན་ན་དེ་ནི་མང་ཆེ་གི་ལོ་རྒྱུས་དེ་ཉམས་སོང་བ་རེད། འོ་དེ་འདྲ་ཚང་མ་བློས་བཏང་འདྲ་བོ་བྱས་ཅིག་རྡོག་རྡོག་འདྲ་བོ་ཅིག་ཞེ་པོ་ཅིག་ད་ཤི་བསྡད་པ་ཡོད་པའི་བཟོ་འདྲ་ཅིག་འོ་དེ་འདྲ་གསུངས་བསྡད་ཀྱི་འདུག་དེང་སང་ཆེན་པོ་དེ་ཚོ་ཨང་ཐང་ལོ་རྒྱུས་དེ་དེ་འདྲ་དེ་འདྲ་རེད་འདྲ་གསུངས་བསྡད་ཀྱི་འདུག་བག་ཆགས་ངན་པ་ཞེ་པོ་ཅིག་བཞག་ནས་དེ་ཁ་གསལ་པོ་ཁྱོན་ནས་མེད་པ་རང་གིས་བཤད་བསྡད་ཡག་གི་དཔེ་ཆ་རང་གིས་ཁྲིད་བསྡད་ཡག་གི་དཔེ་ཆ་དེ་གི་ལོ་རྒྱུས་གཏམ་ལྗོངས་འཕེལ་རིམ་དེ་ཚིག་དུམ་རེ་རེ་གི་གྲུབ་ཚུལ་ནས་བྱས་ཡག་བྱས་ན་དངོས་གནས་བྱས་ན་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ངེས་ཅན་ཅིག་གི་ཐོག་ནས་འབྲི་དགོས་ཀྱི་ཡོད་རེད་བ། དེ་ད་ལྟ་ཁྲིད་བསྡད་དཔེ་ཆ་དེ་ཚོ་ཉི་མ་གཅིག་ལ་གནམ་ནས་ཧོབ་དེ་ག་ལ་ཟག་ཡོང་བ་ཆུ་ནས་ ནས་ཧོབ་དེ་ཁ་ལ་མཐོང་ཡོང་བ། བྲག་ནས་ཧོབ་དེ་ཁ་ལ་སྔོག་ཡོང་རྒྱུ་ཡོད་པ་དེ་འདྲ་མ་རེད། རིམ་པས་རིམ་པས་ཀྱི་འཕེལ་རིམ་ངེས་ཅན་ཅིག་གི་ཐོག་ནས་ཡར་ཡོང་སོང་ལ། འཕེལ་རིམ་དེ་ཚོ་ཚང་མ་ལོ་རྒྱུས་དང་འདྲ་རེ་སོང་བ། འོ་ད་འདི་འདྲས་རེད། ཚིག་འབྲུ་རེ་རེ་གི་ཡང་འགོ་ཁུངས། ཐ་སྙད་རེ་རེ་གི་འགོ་ཁུངས་དེ་ཚོ་ལོ་རྒྱུས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་རྒྱུ་ཡོད་དགོས་ཀྱི་རེད་བ། དེ་མ་གཏོགས་ཅིག་གི་ཚང་མ་སངས་རྒྱས་ཀྱི་དེབ་གཅིག་ལ་གསུངས་བཞག་རེད་ཟེར། སངས་རྒྱས་ཟེར་དུས་ཡུལ་དུས་ཁོར་ཡུག་གང་ལ་ལྟོས་མི་དགོས་པའི་གི་ཐོ་གཞུང་ཞུ་ཆེད་ལ་ད་ང་ཚོས་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་བ། ཕ་སྐད་ད་ག་ནང་བཞིན་འགྲེལ་བཤད་རྒྱག་གི་ཡོད་རེད། བོན་པོ་སྐད་ད་ག་ནང་བཞིན་འགྲེལ་བཤད་རྒྱག་གི་ཡོད་རེད། ཕྱི་རོལ་པ་དེ་ཚོ་དེ་འདྲ་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། ད་དཔེ་ལྟོས་མེད་ཅིག་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་དེ། དེ་ཁོ་དད་པ་དག་སྣང་ངོས་ནས་དང་རང་གི་ངོས་ནས་འགྲིག་འགྲོ་གི་རེད་མ་གཏོགས། ཤེས་བྱ་སྤྱི་ཁྱབ་ཀྱི་ངོས་ནས། འགྲོ་བ་མི་ཐུན་མོང་གི་སྣང་ཚུལ་གྱི་ངོས་ནས། འཇིག་རྟེན་མི་གི་ཤེས་རིག་གི་འཕེལ་ཕྱོགས་དངོས་གཞི་གི་ངོས་ནས་ཡང་བསམ་བློ་བཏང་། དེ་ནས་ལྷག་པར་དུ་ཅིག་སོ་སོའི་ཁོངས་གཏོགས་ས་གི་དེ་སྤྱི་ཚོགས་དེ། བདག་ཅག་གི་སྟོན་པ་འདྲ་བོ་ཡིན་ན་རྒྱ་གར་གྱི་ཁོར་ཡུག་སྤྱི་ཚོགས་དེ་གི་རེད་དེ། རྒྱ་གར་གྱི་རིག་གནས་རྒྱབ་ལྗོངས་དང་ཅིག་འདྲ་རེ་ཡོང་པ་ཡིན་ན། ཁོང་རྦད་དེ་གང་ལ་ཡང་ལྟོས་མི་དགོས་པའི་རྦད་དེ་ཚང་མ་ཅིག་པའི་བྱ་རྩོལ་དང་བྲལ་བའི་ཐོག་ནས་རྦད་དེ་དེ་འདྲ་ཅིག་ལྷ་བབས་བབས་འདྲ་བོ་ཅིག་གསུངས་གཏོང་རྒྱུ་ཡོད་པ་དེ་རྩ་བ་ནས་ཁུངས་སྐྱེལ་འདྲ་བོ་ཅིག་རྙེད་ཡ་དཀའ་ལས་ཁག་པོ་ཁག་པོ་ཁག་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། དེང་སང་མ་ཞིབ་ཆ་འདྲ་བོ་ཞིག་མར་ཕབ་ཡོང་དུས། འོ་ད་དེ་འདྲ་གི་ཐོག་ནས་བསམ་བློ་བཏང་ན་ཡང་དེ་ལོ་རྒྱུས་དེ་གལ་འགངས་ཆེན་པོ་ཅིག་ཡོད་ཚད་ལ་མ་ལོ་རྒྱུས་དེ་འདྲ་རེ་སོང་བ། འོ་ལོ་རྒྱུས་ཟེར་ཡ་དེ་ཡང་ཁོ་མི་གི་ལུས་ཀྱི་ཟུངས་ཁྲག་འདྲ་བོ་ཅིག་གི་ནང་བཞིན་ཅིག་ཆགས་བསྡད་པ། རྩ་ནང་བཞིན་ཅིག་གི་ཆགས་བསྡད་པ་དེ་འདྲ་ཅིག་ཡིན་པ་དེ་ཡང་ངོས་ཟིན་ན། དེ་ད་ལྟ་ང་ཚོ་ལོ་རྒྱུས་ཁ་ཐོར་དགུ་ཐོར་ཁ་གསལ་མེད་པ་དེ་ཡོང་གི་མ་རེད། འོ་དེ་འདྲ་རེད་ཤག་དེ་ནི་དགེ་ལྔ་ཕུག་པ་བཟང་པོ་འབར། འོ་ད་ཡང་ཁོང་རྗེ་བཙུན་ཆེན་པོ་གི་སློབ་མ་རེད་འདུག་དེ་ཞི་བྱེད་རས་པ་གིས་གསུངས་འདུག་དགེ་ལྔ་ཕུག་པ་བཟང་པོ་འབར་དང་གསུངས་འདུག་ད་དེ་དགེ་ལྔ་ཕུག་པ་ཟེར་དུས་ས་ཆ་གི་མིང་ཅིག་ཡིན་པ་རེད། དེ་གསལ་པོ་རེད་བ། དེ་ནི་དགེ་ལྔ་ཟེར་བ་ད་ས་མིང་དེ་ཅིག་རྙེད་ན་དེ་ནི་ཡང་ཁོང་གི་ཕ་ཡུལ་གསལ་པོ་རྙེད། དེ་ནས་ཡང་དེ་དང་དེ་ལ་འབྲེལ་འདྲིས་ཐོག་ནས་གང་ལ་གང་འཚམ་འདྲ་བོ་ཅིག་ཤེས་རྒྱུ་ཡོད་པ་རེད། ད་ཁོང་ཡང་ཅིག་རྗེ་བཙུན་གྱི་སློབ་མ་སྒོམ་ཆེན་ཅིག་གི་གྲས། འོ་ད་དེ་འདྲ་ཡིན་པ་དེ་གསལ་པོ་རེད་འདུག་ཡིན་ན་ཡང་ད་ལྟ་དགེ་ལྔ་ཟེར་ས་ཆ་འདྲ་བོ་དེ་རྙེད་མ་སོང་། འོ་དེ་ནི་ཚང་མས་ཅིག་དོ་སྣང་འདྲ་བོ་བྱས་ཡོང་ན་འདི་ཚོ་ཆ་ཚང་པོ་རེད། འདི་ཆ་ཚང་པོ་བྱས་ན་ང་ཚོ་ལོ་རྒྱུས་བོད་ཀྱི་ལོ་རྒྱུས་སྤྱི་དང་བྱེ་བྲག་ཚང་མ་ཆ་ཚང་པོ་ཆགས་འགྲོ་རེད་མ་གཏོགས། རྗེ་བཙུན་རིན་པོ་ཆེ་དང་འབྲེལ་ཡོད་ཅིག་ཆ་ཚང་པོ་ཆགས་པའི་གནས་སྟངས་དང་། འདི་ཅིག་ཚང་ན་རྗེ་བཙུན་ལ་ཁེ་ཕན་ཡོད་བསྡད་པ་དང་བཀའ་བརྒྱུད་ལ་ཁེ་ཕན་ཡོད་བསྡད་པ་དེ་འདྲ་ད་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། འདི་ཚོ་ཚང་མ་བོད་ཀྱི་རིག་གནས་ཀྱི་གྲུབ་ཆ། འོ་ད་དེ་འདྲ་ཅིག་ཆགས་བསྡད་པའི་དེ་གི་ཐོག་ནས་བསམ་བློ་བཏང་སོང་ན། ད་འདི་ཚོ་ཅིག་འཆད་ཉན་བྱེད་ཡ་རེད། བསམ་བློ་བཏང་ཡ་རེད། འདི་ཚོ་ཚང་མ་ནས་རིན་ཐང་འདྲ་བོ་ཅིག་ཡོད་པ་དེ་ར་འཕྲོད་ཀྱི་རེད་བ། འོ་ད་དེ་འདྲ་ཅིག་རེད་ཤག་དེ་ནས་ད་དགེ་བཤེས་གཡའ་རི་ཐང་པ་ཟེར་ཡོང་གི་འདུག་བ། ད་འདི་རྗེ་བཙུན་མི་ལ་གི་སློབ་མ་རེད། དེ་ཡོངས་གྲགས་འདྲ་བོ་ཆགས་སོང་རེད། རྫ་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྗེ་བཙུན་གྱི་རྣམ་མགུར་ཆེན་མོའི་ནང་ལ་ཁ་གསལ་པོ་འཁོད་བསྡད་རེད་བ། ཁོང་སྐོར་དེ། འོ་ད་དེ་འདྲ་ཅིག་རེད། དེ་ནས་རྗེ་བཙུན་རིན་པོ་ཆེ་འདི་ཞང་རྟ་མགོ་གི་སྒང་ལ་ཕེབས་ནས། འོ་དེའི་སྐབས་སུ་དེ་ནས་ཚུར་རི་དེ་ནས་ཚུར་བྱུང་དུས་གཙང་གི་ག་ར་ཁ་ཆེ་གི་མགྲོན་ཁང་ཁ་ཤས་ན་ར་ཁ་ཆེ། འོ་ཁ་ཤས་ཀྱི་གཙང་ག་ར་འདྲ་བོ་ཅིག་མགོ་འདུག་ག་ག་ར་ཟེར་འདྲ་བོ་བྲིས་ཤིག་འདུག་ཡིག་དཔེ་ཆ་རྙིང་པ་ན་ག་ག་ར། འོ་ད་དེ་འདྲ་གི་མགྲོན་ཁང་ཅིག་རེད། ད་དེ་ལ་སྟོད་བྱང་གི་ས་ཆ་ཅིག་ནི་རེད་འདུག་ད་ལ་སྟོད་བྱང་དེ་ས་ཁོངས་ནས་དེ་ནས་སྐད་ཆ་འདྲ་བོ་བལྟས་བལྟས་ཏེ་བྲིས་པ་ཡིན་ཏེ་ཞིབ་ཕྲ་རྙེད་མ་སོང་། དེ་ག་ར་ཁ་ཆེ་ཟེར། ག་ར་ག་ར་ཟེར་འདྲ་བོ། ར་ཁ་ཆེ་ཟེར་འདྲ་བོ་དེ་འདྲ་ཡོང་གི་འདུག་བྲིས་སྟངས། འོ་ད་དེ་གི་ས་ཆ་དེ་ནང་རེད་འདུག་ཁོང་རྣམ་པ་མཇལ་ས་དེ་ནས་ད་ཚོང་པ་དེ་འདྲས་དེ་ནང་ཡོད་རེད། ཁོང་རྣམ་པ་དེ་ན་ཆོས་འཆད་ཉན། འོ་ད་དེ་འདྲས་བྱས་ནས་རྗེ་བཙུན་པ་ཅིག་ཁུག་རིག་སེམས་དཔའི་སྐུ་གཟུགས་ལུས་ཀྱི་རྣལ་འབྱོར་ཉམས་སུ་གནང་ནས་ཅིག་ཁ་འདོན་བྱེད་ཡ་འདྲ་བོ་དང་ཕྱག་འཚལ་ཡ་ལ་སོགས་པ་དེ་འདྲས་ག་ཚོད་བཞུགས་བསྡད་རེད་བ། ད་ནས་ཁོང་རྣམ་པ་གིས་དེ་ནས་བཀའ་བཀྱོན་གནང་ནས། ད་ཁྱོད་དེ་འདྲས་རྣལ་འབྱོར་བས་དེ་འདྲས་ཉལ་ལུགས་བལྟས་ན་མི་ལུས་བལྟས་པ་ཆུད་ཟོས་རེད་ཟེར། ད་ཆོས་མ་ཉན་པར་མགོ་འཐོམས་ནས་ད་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཅིག་ཅིག་འདོན་འདོན་བྱ་བྱ་འདྲ་ཅིག་ཅིག་བྱ་དགོས་རེད་ཟེར་དེ་འདྲས་མང་པོ་ཅིག་གསུངས་ཡོང་དུས། དེ་ནས་རྗེ་བཙུན་རིན་པོ་ཆེ་གིས་དེ་ནས་མགུར་དེ་འདྲས་ཅིག་གསུངས་ཡོང་རེད་བ། འོ་ད་ང་དེ་རྣལ་འབྱོར་བས་དེ་འདྲས་དེ་འདྲས་ཉམས་ལེན་དེ་འདྲས་བྱེད་བསྡད་ཀྱི་ཡོད་ཟེར། ད་ཁྱེད་རང་ཚོ་འདི་ཅིག་འདོན་སྦྱང་ཤར་སྦྱང་བྱེད་ཡ་འདྲ་བོ་དེ་ད་ཞེ་པོ་ཅིག་བརྩི་བསྡད་ཀྱི་འདུག་ངས་བལྟས་ན་འདི་འདྲས་ཅིག་མཐོང་གི་འདུག་གསུངས་ནས། དེ་འདྲ་དགེ་བའི་བཤེས་རང་གསུམ་ཟེར་ནས་དེའི་མགུར་དེ་འདྲས་མ་ཞིབ་ཕྲ་གསུངས་ཡོད་རེད་བ། ད་འདི་མགུར་དེ་ཁ་སང་གོང་དུ་སེམས་ཕམ་རེ་བའི་སྐབས་སུ་ཞུས་ཟིན་པ་རེད། འདི་ནས་ཡང་བསྐྱར་ཞུ་མི་དགོས་བྱས། ད་རྗེ་བཙུན་གྱིས་དེ་འདྲས་ཀྱི་གནས་ལུགས་རང་གི་ཐོག་ནས་ར་ཅིག་སྤྲད་ཡོང་བ་རེད་བ། ར་སྤྲད་ནས་དེ་དཔེ་ར་འཕྲོད་ནས། དེ་ནས་ཁོང་དཔེ་ཐུགས་ལ་བབས་ནས། དེ་ནས་ཁོང་ཆོས་ཀྱི་ཁྲི་ལ་བབས་ནས་རྗེ་བཙུན་ལ་ཕྱག་འཚལ་ནས། དེ་ནས་དཔེ་སྤྱན་ཆབ་ཟེར་ནས། ད་ཅི་ཐུགས་བདེན་ཟེར། དེ་ནས་རྗེ་བཙུན་གདམས་ངག་གནང་རོགས་ཟེར་ཟེར་ནས་ཞུས་ནས། དེ་ནས་གདམས་ངག་གནང་། དེ་ནས་རྗེ་བཙུན་གྱིས་དེ་ཞལ་ལབ་ཞུགས་ནས་སྟོང་ཁམས་ཁྱད་དུ་འཕགས་པའི་རས་པ་བཟང་པོ་ཅིག་བྱུང་བ་ཡིན་ཟེར་དུ་ཡོང་བསྡད་ཀྱི་འདུག་ད་དེ་རེད། ད་རྗེ་བཙུན་རིན་པོ་ཆེ་གི་གསུང་བཀའ་བརྒྱུད་གོང་མའི་གསུང་ལ་དེ་ནས་ལུང་རིགས་ཡོད་མ་རེད། ད་དེང་སང་གི་བཤད་བསྡད་ཀྱི་འདུག་སྔོན་མ་ནས་བཤད་ཀྱི་རེད་བ། ད་ས་དགེ་མཁས་པ་དང་དེང་སང་གི་བཤད་མཁན་དེ་ཚོ་དེ་འདྲ་གསུངས་བསྡད་ཀྱི་འདུག་ལྷག་པར་དུ་བཀའ་བརྒྱུད་ཀྱི་མཁན་པོ་ཡིན་ཟེར་མཁན་འདྲ་བོ། ད་དེ་དཔེ་ཆ་སྦྱང་མཁན་དེ་ཚོ་དཔེ་བཀའ་བརྒྱུད་ཀྱི་དེ་ཚོ་ལ་ལུང་རིགས་ཡོད་མ་རེད། རིགས་པ་ཆོད་ནས་འགྲོ་གི་ཡོད་མ་རེད་འདྲ་བོ་དེ་འདྲ་ཞེ་པོ་ཅིག་གསུངས་བསྡད་ཀྱི་འདུག་བ། དོན་དངོས་བྱས་ན་འདི་ཚོ་གནས་ལུགས་དང་ལྡན་སོང་བ་རེད་བ། གནས་ལུགས་དང་ལྡན་སོང་ན་ད་དེ་ཏིག་ཏིག་འདྲ་བོ་དེ་ཆོས་ཉིད་རང་གིས་ཐོན་པ་དེ་གནས་ལུགས་རེད་བ། འོ་དེ་རྗེ་བཙུན་རིན་པོ་ཆེ་གསུངས་དུས་གནས་ལུགས་དེ་ཐོན་སོང་དུས་དེ་ནས་ཁོང་རྣམ་པ་གིས་ཡང་དང་ལེན་ཞུ་ཐུབ་ཀྱི་འདུག་བ། དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ཅིག་རིགས་པ་དང་ཅིག་འགྲོ་མི་འགྲོ་ཅིག་དང་ཅིག་རྗེ་བཙུན་རིན་པོ་ཆེ་དང་བཀའ་བརྒྱུད་གོང་མའི་གསུང་དང་དུ་ཆོད་ཐུབ་ཀྱི་མ་རེད་ད་ཟེར། དེ་འདྲ་དེང་སང་བཀའ་བརྒྱུད་ཀྱི་མཁན་པོ་དེ་འདྲ་གིས་ལབ་བསྡད་ཀྱི་འདུག་བ། ཆོད་མི་ཐུབ་པའི་རྒྱུ་མཚན་ག་གི་མ་རེད། ཁོང་རྣམ་པ་དངོས་སུ་གི་རང་གི་རྒྱུད་འདུལ་ཐུབ། རིལ་ཐུབ། འོ་དཀའ་སྤྱད་ཐུབ། དེ་ནས་དངོས་སུ་གི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་བ། འོ་འཇིག་རྟེན་ཆོས་བརྒྱད་དང་ཁ་བྲལ་སོང་བ། ཆོས་བརྒྱད་བློས་བཏང་ཐུབ་སོང་བ། དེ་ཚོ་ཐུབ་ཀྱི་འདུག་བ། ཁོང་རྣམ་པས་དངོས་གནས་ཀྱི་འོ་དེ་ཆོས་བརྒྱད་རླུང་ལ་བསྐུར་ནས་ཟེར་ཡ་འདྲ་བོ། བདུད་བཞི་ཁ་སྐྱེངས་སུ་འཇུག་པ་ཟེར་ཡ་ད་དེ་དེ་འདྲས་ཀྱི་ཆོད་ཐུབ་ཀྱི་ཉམས་ལེན་ཅིག་ཆགས་བསྡད་ཀྱི་འདུག་བ། དེ་རང་གི་ཐོག་ནས་དེ་གནས་ལུགས་དང་ལྡན་སོང་པ་དེ་རེད་འདུག་བ། འོ་དེ་ཡི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་འདུག་བ། དེང་སང་དཔེ་ཆ་སྦྱང་མཁན་མང་པོ་ཅིག་བཀའ་བརྒྱུད་ལ་ཚུར་ཁ་བཏང་ཡག་གི་བསམ་བློ་འདྲ་བོ་ཞིག་བཏང་ནས་སོ་སོ་གི་ད་ཞེ་པོ་ཅིག་ཤེས་བསྡད་པའི་བཟོ་འདྲ་ཞིག་བཏང་ནས། དེ་ནི་རྣལ་འབྱོར་པ་ཡང་བློ་སྐྱེད་ཀྱི་གོང་མ་གོང་མ་དག་གི་ན་ཟེར་ཏེ་ང་ཚོ་རྒྱུན་དུ་གི་ད་ཉམས་ལེན་དང་འབྲེལ་བ་ཆེན་པོ་རེད་འདུག་བ། ད་ལྟ་སོ་སོ་གི་བློ་གི་ཚད་གཞི་དེ་ག་ཚད་ཅིག་སླེབས་བཞག་འདུག་དེ་ལ་བསམ་བློ་བཏང་གིན་བཏང་གིན་བྱས་ན་སོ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 ་སྐྱེ་བོ་ས་ལ་རྩ་བ་ནས་ཡང་འཕགས་བསྡད་ཡོད་མ་རེད་བ། དེ་ནི་ཁ་མིག་གི་ནམ་མཁའ་མཇལ་བ་ནང་བཞིན་ཅིག་བློ་སོ་སོ་གི་བློ་གི་རང་གི་ཅིག་དེའི་ནང་ལ་ཤོང་ཚད་གཅིག་པུ་གི་ཐོག་ངའི་བློ་ལ་ཤོང་གི་འདུག་ད་ཏག་ཏག་རེད། ངའི་བློ་ལ་ཤོང་གི་མི་འདུག་དེ་ཏག་ཏག་མ་རེད་ཟེར་ཁྲོམ་པའི་འབེལ་བའི་གི་རྣམ་ཐར་དེ་ཞེ་པོ་ཅིག་བཏང་བསྡད་ཀྱི་འདུག་འོ་ད་དེ་འདྲས་རེད་ཤག་དེ་ཡིན་དུས་འདི་དགེ་བཤེས་ཡར་ཐང་པའི་སྐོར་དེ་བྱིན་རླབས་ཆོས་རྒྱུན་ནང་ལོགས་ཡོད་རེད། དེ་ནི་ཞིབ་ཆ་འདྲ་བོ་ཆེ་དེ་གཙང་སྨྱོན་ཧེ་རུ་ཀ་གིས་གསུངས་བཞག་རེད། དེ་སྤྱིའི་ཆ་ནས་ཁ་སང་སེམས་དབེན་ར་བའི་སྐབས་སུ་དེ་འདྲ་ཅིག་ཞུས་ཟིན་པ་རེད། ད་དེ་འཐུས་པ་བྱས་མ་གཏོགས་འདི་ནས་ཡང་བསྐྱར་ཞུས་བསྡད་ན་དེ་ནས་དེ་ཐམས་ཅད་རྣ་བ་གསན་ཡ་འདྲ་བོ་ཅིག་དུས་ཚོད་འཕྲོ་བརླག་འདྲ་བོ་ཅིག་འོ་དེ་འདྲ་ཅིག་ཆགས། ད་དེ་ནས་རྗེ་བཙུན་གྱི་སློབ་མ་དང་ཡོངས་གྲགས་འོ་ཡིན་པ་དེ་འདྲ་གི་ཐོག་ནས་མར་ད་ཞིག་ཞུ་བ་ཡིན་ན་དེ་ནས་རང་མེད་སྐུ་རིམ་ལྷམ་པར་ཟེར་གྱི་འདུག་ད་དེ་ཡོང་གི་འདུག་ཁོང་སྔ་ཤོས་འདྲ་བོ་རེད་འདུག་ཁ་ཤས་ན་རང་མེད་སྐུ་རིམ་ཟེར་ཡ་འདྲ་བོ་དེ་འདྲ་ཡང་ཡོང་གི་འདུག་ཡི་གེ་འབྲི་སྟངས་འདྲ་བོ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོང་གི་འདུག་ད་དེ་རང་མ་ཟེར་ཡ་དེ་ཡུལ་གྱི་མིང་རེད་བ། འོ་དེ་སྐྱ་རོང་གི་སྨད་ཀྱི་ལུང་པ་ནས་རེད་བ། དེ་ནི་རྗེ་བཙུན་གྱི་སྒྲུབ་གནས་རང་མ་བྱང་ཆུབ་རྫོང་གི་འོ་ད་གནས་ཡུལ་གྱི་ལུང་པ་གི་མིང་རང་མ། ད་ལྟ་ཡིན་ན་ཡང་རང་མ་ཡོད་ཤོད་དེ་ག་རེད། ད་འོ་ཁོང་དེ་སྐྱ་རོང་གི་རང་མ་ནས་ཡིན་པའི་ཆེད། ཐོག་མར་རྗེ་བཙུན་རིན་པོ་ཆེ་མཇལ་ཡ་དེ་ཁོ་རྗེ་བཙུན་རིན་པོ་ཆེ་བྲག་དཀར་རྟ་སོ་དང་བྲག་དཀར་སྤོ་ཏོ་སོ་ད་དེའི་སྒྲུབ་གནས་གཉིས་དེ་ཡང་རེ་གཅིག་གི་གོང་རེད་བ། དེ་ན་བཞུགས་པའི་སྐབས་སུ་ཁོས་རྗེ་བཙུན་དེ་ན་ཉམས་ལེན་མཛད་ནས་བཞུགས་བསྡད་པའི་སྐབས་སུ་དེ་ནས་ཁོང་བྲག་དཀར་ལ་ཡང་ཞག་གི་སྒྲོ་དེ་འདྲ་ཡང་འཚོལ་དུ་ཡོང་འདུག་བ། ཞག་སྒྲོ་འཚོལ་བའི་སྐབས་སུ་རྗེ་བཙུན་དེ་ན་ད་དཀའ་སྤྱད་བྱས་ནས་བཞུགས་བསྡད་པ་དེ་མཇལ་འདུག་བ། དེ་ཁོ་རྗེ་བཅོས་མིན་གྱི་མོས་གུས་འདྲ་བོ་སྐྱེས་ནས་འོ་ད་དེ་འདྲ་བྱས་འདུག་བ། དེ་ཡིན་དུས་དེ་ནས་ཁོ་དཔེ་དད་པ་འདྲ་བོ་སྐྱེས་ནས་དེ་ནས་ཁོ་གི་རྗེས་སུ་འོ་རྗེ་བཙུན་རིན་པོ་ཆེ་མར་རང་མ་ལ་གདན་འདྲེན་ཞུས་སོང་པ་དེ་འདྲའི་རེ་བ་བསྟན་དུས་ཞི་བྱེད་རས་པས་མཛད་པའི་རྣམ་ཐར་ནང་གསལ་བ་རེད། རྗེ་བཙུན་བྲག་དཀར་སྤོ་ཏོ་ནས་བཞུགས་དུས་དེ་ལྷམ་པ་སྒྲོ་འཚོལ་བར་ཡོང་ནས་མཇལ་ནས་ཡོངས་གྲགས་བྱས་པ་ཡིན་ཟེར་གི་ཡོད་རེད་ཟེར་འདྲ་འཁོད་འདུག་བ། དེ་ནས་ཁོང་གིས་དགུན་ཁ་མར་རྗེ་བཙུན་རིན་པོ་ཆེ་རང་མ་ལ་མར་གདན་འདྲེན་ཞུས། འོ་དེ་བྱང་ཆུབ་ལྗོངས་དུ་རྐྱང་འཕེན་ནམ་མཁའ་རྫོང་དུ་བཞུགས་དུས་དེ་ཞབས་ཏོག་བསྒྲུབས། འོ་རྗེ་བཙུན་རིན་པོ་ཆེ་ཡང་དཔྱིད་དང་དེ་འདྲ་དབྱར་ཁའི་སྐབས་སུ་ཡང་བྲག་དཀར་དང་དེ་སྤོ་ཏོ་ལ་ཡང་བཞུགས། དགུན་ཁ་མར་རང་མ་ལ་ཕེབས་དེ་འདྲ་མཛད་འདུག་བ། དེ་སྐབས་དེ་དུས་འོ་ད་དེ་སྐབས་ཀྱི་སྦྱིན་བདག་འདྲ་བོ་དེ་ཁོང་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ཁོང་ལ་གདམས་པ་དེ་ཚོ་གནང་། འོ་ད་དེ་འདྲའི་ཉམས་ལེན་དེ་ཚོ་མཛད་ཡོང་དུས་དེ་ནས་ཡང་ཁོང་ལ་ཡང་ཅིག་རྟོགས་པ་ཡོན་ཏན་འོ་ད་དེ་འདྲ་སྐྱེ་ཡོང་གི་རེད། ད་འདི་ཚོ་ཚང་མ་སློབ་མ་ཡིན་པ་ཡོན་བདག་ཡིན་པ་ཉམས་ལེན་ཡང་ཡོད་བསྡད་པ་འོ་ད་དེ་འདྲས་འོ་ཆགས་སོང་པའི་གྲས་ཅིག་རེད་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་གི་ད་སློབ་མ་ཡོན་བདག་ནང་ལོགས་ལ་ད་སྔ་གྲས་གཅིག་དེ་གཉའ་ནང་གི་ཕྱོགས་ལ་སྔ་གྲས་གཅིག་དེ་དེ་རེད། ད་སྔགས་རྡོར་མོ་ཟེར་ཡ་དེ་རེད་འདུག་དེ་ཡིག་ཆ་མང་ཆེ་ན་སྔགས་རྡོར་མོ་ཟེར་ཡ། ཁ་ཤས་ན་ཡི་གེ་ནོར་ནས་བདག་རྡོར་མོ་ཟེར་བ་དེ་སྔགས་དང་བདག་དེ་ཡི་གེ་ཡིག་གཟུགས་འདྲ་དྲགས་ནས། འོ་དེ་འདྲས་བྲིས་ཡ་འདུག་དེ་ནི་ནང་ཁུལ་ཁ་ཤས་ནང་ལ་ཤིང་རྡོར་མོ་ཟེར་བ་དེ་བྲིས་ཡོད་རེད་བ། ད་འདི་གཉའ་ནང་གཙང་མ་ནི་རེད། ད་ཁོང་དེ་གཉའ་ནང་གཙང་མ་ཡིན་པ་མ་ཚད་པའི་དེ་རྣམ་ཐར་ཁ་ཤས་ནང་ལ་བལྟས་ཡོད་ན་ཁོང་ཡང་ཕ་ཡུལ་གུང་ཐང་ཕྱོགས་ནས་ཡིན་པ་འོ་དེ་ཡོང་གི་འདུག་བ། གུང་ཐང་ནས་དེ་ནང་ཚུར་སླེབས་སོང་བ། འོ་དེ་ཡིན་དུས་ཁོ་གི་ཡང་ཞྭ་མོ་འོ་མ་དང་འདྲ་བ་དེ་ནི་ཡུལ་ཕྱོགས་ཀྱི་ཞེན་ཁོག་བྱས་ནས་རྗེ་བཙུན་རིན་པོ་ཆེ་ནས་སྦྱིན་བདག་བྱས་པ་རེད་ཟེར། ད་དེ་འོ་མ་དང་ནོར་སོང་བ་མེད་ན་རྣམ་ཐར་ཁ་ཤས་ནང་ལ་དེ་འདྲས་གསལ་ཡོང་གི་འདུག་ད་འདི་མ་དོ་སྣང་འདྲ་བ་བྱས་ཡོང་དུས་དེ་ཡོང་གི་འདུག་ད་འདི། རྡོར་མོ་འདི་ལ་དེ་ནི་འགའ་ཤས་ཀྱི་ནང་ལོགས་ལ་ད་བུ་ཡིན་པ་རང་དེ་ཡོང་གི་འདུག་འོ་ཤིང་རྡོར་མོ་དང་ལེགས་གསལ་གཉིས་བཟའ་ཚང་ཡིན་པའི་སྐད་དེ་ཡོང་གི་འདུག་འགའ་ཤས་ཀྱི་ནང་ལོགས་ལ་འདི་བུད་མེད་ཡིན་པའི་གི་སྐོར་རེ་ཡོང་གི་འདུག་དེ་ཡང་རྗེ་བཙུན་གྱི་སློབ་མ་བུད་མེད་ཀྱི་གྲས་ལ་ཡང་བགྲངས་བཞག་གི་འདུག་ད་ལྷོ་རོང་ཆོས་འབྱུང་ནང་ལ་ཡང་དེ་བུ་ཡིན་པའི་བཟོ་འདྲ་ཅིག་གསུངས་བཞག་འདུག་དེ་ག་རེ་གསུངས་པ་རེད་ཟེར་ན་ཁྱིམ་པའི་ཚུལ་འཛིན་པའི་གི་གྲུབ་ཐོབ་ཕོ་མོ་དྲུག་ཕྱི་ལོགས་བལྟས་ན་ཁྱིམ་པ་རང་བྱས་བསྡད་མཁན། ད་རྗེ་བཙུན་མར་པ་བཞུགས་སྟངས་ནང་ཤོག་ཁྱིམ་པ་འདྲ་ཞིག་སྤུ་གུ་ནང་མོ་ཞིག་འོ་ད་དེ་འདྲས་བཞུགས་བསྡད་མཁན་ཁྱིམ། ནང་ལ་དེ་ནི་ཉམས་ལེན་གསང་སྔགས་ཀྱི་ཉམས་ལེན་དེ་ཚོ་ཡོད་སོང་སྟེ་གྲུབ་པ་ཐོབ་སོང་། འོ་ད་དེ་འདྲའི་གྲུབ་ཐོབ་ཟེར། འོ་དེ་ཡིན་དུས་དེ་འདྲ་ཅིག་ཕོ་མོ་དྲུག་ཡོད་རེད་ཟེར། འོ་དེ་ཕོ་མོ་དྲུག་གི་མ་གྲངས་དུས་དེ་ནི་དེ་ཡོང་གི་འདུག་རྡོར་མོ་ཉ་མ་དཔལ་དར་དམ་ར་མཚོ་ཟེར། ཁ་ཅིག་དར་མ་མཚོ་མེད་འགྲོ། དམ་ཁུ་བྱུག་ལེགས་གསལ་ཡོངས་གྲགས་བཀྲ་ཤིས་བརྩེགས་ཟེར། འོ་ད་དེ་འདྲ་ཡོང་གི་འདུག་དེ་ནི་བྱས་ན་ནི་བུ་ཡིན་པ། འོ་ད་དེ་འདྲ་ཅིག་གི་ཐོག་ནས་ཡང་དེ་འདྲ་ཅིག་ཡོང་གི་འདུག་དེ་ནི་རྣམ་ཐར་འགའ་ཤས་ནང་དེ་རྗེ་བཙུན་ཐོག་མ་གཙང་མ་ཕེབས་དུས། སྔགས་རྡོར་མོ་དང་ལེགས་གསལ་འབུམ་གཉིས་རྒན་ཁོག་གཉིས་ཡོད་རེད་ཟེར། རབས་ཆད་གཉིས་ཆགས་བསྡད་ཡོད་རེད་ཟེར། འོ་དེ་རབས་ཆད་གཉིས་རེད་ཟེར། ད་དཔེ་ཁོང་གཉིས་རྗེ་བཙུན་ལ་དད་པ་ཆེན་པོ་བྱས། དེ་ནས་རྗེ་བཙུན་ལ་ཕྱི་ལ་བཞུགས་བསྡད་པའི་སྐབས་སུ་ད་དེ་ནས་ཕར་གདན་འདྲེན་ཞུ་དོན་གྱི་ཕུག་བར་དུ། དེ་ནས་ཡང་རྗེ་བཙུན་རིན་པོ་ཆེ་ཕལ་ཆེར་གྲོངས་སོང་མེད་འགྲོ་ཟེར། ད་ཁོང་ཚོ་གངས་ཏི་སེ་བབས་སོང་། ཕལ་ཆེར་གྲོངས་སོང་རེད་ཟེར་ནས་ཡང་ཅིག་ད་ཚུར་རྗེ་བཙུན་གྱི་ད་སྐུ་གདུང་དེ་འཚོལ་རྒྱུ་ཡོད་ཀྱི་རེད་ཟེར་ནས་ཡང་སྐུ་གདུང་འཚོལ་བ་ཡོང་། དེ་ནས་ཕར་རྗེ་བཙུན་ལ་གདན་འདྲེན་ཞུས། འོ་དེ་འདྲའི་སྐབས་སུ་ད་ཁོང་དཔེ་གཙོ་བོ་འདྲ་བོ་ཅིག་འགན་ཁུར་མཁན་ཟེར་ན་རེད། སྦྱིན་བདག་འོ་དེ་འདྲས་བྱས་ནས་དེ་ནི་རྗེ་བཙུན་རིན་པོ་ཆེ་དང་དཔེ་འབྲེལ་བ་ཟབ་ཤོས་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་འདྲ་ཡོང་གི་འདུག་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྣམ་མགུར་ཆེན་མོའི་ནང་ལོགས་ལ་བྱས་ན། ད་རྗེ་བཙུན་རིན་པོ་ཆེ་གཙང་མ་ལ་ཕེབས་པའི་སྐབས་སུ་དེ་ནི་ཤིང་རྡོར་མོ་དང་དེ་ནི་ཁོང་རྣམ་པ་དཔེ་དགུང་ལོ་གཞོན་གཞོན་ཡིན་པ། འོ་དེ་འདྲས་ཀྱི་དར་མ་འདྲ་བོ་ཡིན་པ། འོ་ད་དེ་འདྲས་ཅིག་གསུངས་ཡོང་གི་འདུག་ད་འདིར་བསམ་བློ་ཞིག་བཏང་ཡོང་དུས་དེ་ནི་རྒན་ཁོང་གཉིས་རབས་ཆད་གཉིས་རེད་ཟེར་གྱི་ལབ་ཡོང་དུས། དེ་ནི་ད་འདི་རང་མལ་གྱི་སྐབས་དེ་ནང་ལ་དེ་ནི་རབས་ཆད་རྒན་ཁོང་གཉིས་དེ་མཇལ་བ་རེད་བ། འོ་ད་དེ་དང་འཛོལ་སོང་བ་མེད་འགྲོ་བསམ་པ་ཅིག་ཡོང་གི་འདུག་གང་ཡིན་ཞུ་བ་ཡིན་ན། དེ་ནི་ ནས་དེ་གསོན་རྡོར་མ་ཟེར་དགོས་རེད། ད་སྔགས་རྡོར་མ་ཟེར་དགོས་རེད། ད་ཡང་སྙིང་འོ་ད་ཁོང་དེ་མ་མི་རྒྱུད་འདྲ་པོ་བྱས་ནས་དེ་འདྲ་བྱུང་བ་རེད་ཟེར་ཀྱང་ཤོད་སྲོལ་ཅིག་འདུག་བ། ད་དེང་སང་ཡིན་ན་གཙང་མར་དེ་ཡོད་རེད། ད་ཤིང་རྡོར་མོ་གི་རྒྱུད་པ་ཡིན་ཟེར་དེ་འདྲ་ཁྱིམ་ཚང་འདུག་བ། ད་དེ་ཤིང་རྡོར་མོ་གི་ཁང་པ་འདུག་བ། དེང་སང་རྡོར་མ་ལ་འོ་ད་དེ་ཡོད་ཐག་ཆོད་རེད། དེ་སྔོན་མ་ནས་བླ་མ་དེ་འདྲ་གི་རྣམ་ཐར་ནང་ལ་ཡོང་གི་འདུག་སྐྱོ་སྟོན་ཤཱཀྱ་མགོན་ན་དང་དེ་རྗེ་བཙུན་གྱི་ཡོངས་ཐག་རྡོར་མོ་གི་ཁང་ཁྱིམ་གྱི་ཐད་དུ་འདུག་འོ་ད་དེ་འདྲས་འདུག་ད་དེ་ཡིན་དུས་ཁོང་རྣམ་གཉིས་ཀྱིས་དེ་ག་རེ་ཟེར་དགོས་རེད། དེ་རྣམ་ཐར་འདི་དོ་སྣང་འདྲ་བོ་ཞིག་ཁ་ཤས་ནང་བུ་ཡིན་པའི་བཟོ་འདྲ། ཁ་ཤས་ནང་བུ་མོ་ཡིན་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འགག་རྩ་འདྲ་བོ་དེ་ག་ནས་ཅིག་བ་སོ་བྱས་སོང་ཡིན་ན། འཁྲུལ་གཞི་འདྲ་བོ་དེ་ག་ནས་བྱུང་སོང་ཡིན་ན། འོ་དེ་དོ་སྣང་གནང་དགོས་ཡ་ཅིག་རེད་ཤག་དེ་འོ་དེ་ཡིན་དུས་ད་འདི་ངས་འདི་ནས་རོབ་ཙམ་ཅིག་ད་བུ་ཡིན་པའི་གི་ཆ་ནས་ཟེར་དགོས་རེད་བ། འོ་དེ་རེད། ད་རྗེ་བཙུན་གྱི་ཡོངས་ཐག་བྱས། དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་དུ་ཆོས་མང་པོ་ཞུས། དེ་ནས་ཉམས་ལེན་གནང་། འོ་ད་དེ་འདྲ་བྱས་ནས་ཕྱིས་སུ་གྲུབ་ཐོབ་འདྲ་བོ་ཆགས་སོང་བ། འོ་ད་དེ་འདྲ་ཞིག་རེད་ཤག་ད་དེ་གཙོ་བོ་དེ་རྗེ་བཙུན་རིན་པོ་ཆེ་ལ་རྗེ་དང་མཉན་ཡོད་ད་དེ་འདྲ་བཞུགས་པའི་སྐབས་ཀྱི་སྦྱིན་བདག་གཙོ་བོ་འོ་ད་དེ་ཁོང་ཅིག་ཆགས་བསྡད་ཀྱི་འདུག་དེ་ཡི་ད་གལ་ཆེ་ཤོས་གཅིག་འོ་དེ་རེད། ད་རྣལ་འབྱོར་པ་དེ་ལ་འཚོ་བ་མེད་ན་དེ་ནི་ཡོང་གི་ཡོད་མ་རེད་བ། གཙོ་བོ་དེ་སྦྱིན་བདག་དེ་བཀའ་དྲིན་ཆེ་ཤོས་ཆགས་འགྲོ་གི་འདུག་བ། འོ་དེ་མཐུན་རྐྱེན་དེ་མེད་པ་ཡིན་ན་དེ་ནི་བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས་ཟེར་ང་ཚོ་གསོལ་འདེབས་འདོན་བ་འདོན་དགོས་རེད། མ་འདོན་ཀ་མེད་རེད། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་མ་རྒྱས་ན་དེ་ནི་བཤད་སྒྲུབ་ཀྱི་བྱ་བ་ཕུན་སུམ་ཚོགས་པོ་ཅིག་དང་དགོན་པ་རྫིག་པོ་ཅིག་སེམས་འོ་ཁྲི་མཐོན་པོ་ཅིག་རྒྱག་ཡ་དང་དེ་ནི་ཅིག་རྔམ་རྔམ་ཅིག་བྱེད་ཡ་ཚང་མ་ཡོང་བ་མ་རེད། ད་དེ་ཚོ་སྦྱིན་བདག་གི་མཐུན་རྐྱེན་ཡར་སྒྲུབ་ཡོང་རོགས། དེ་དུས་དེ་སྦྱིན་བདག་ཟེར་ཡ་དེ་དཔེ་སྔ་ཕྱི་བར་གསུམ་དུ་གལ་ཐུབ་ཕུག་བྲག་ལ་སྒོམ་པའི་སྒོམ་ཆེན་དང་། མདའ་ཚ་བ་སྦྱོར་བའི་ཡང་ཐག་གཉིས། སང་མཉམ་པོར་སྦྱར་བའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས་ནས། ད་དེ་འདྲས་གསུངས་འདུག་བ། དེ་ཁོ་དེ་གནད་འགག་འདྲ་བོ་དེ་འདྲས་འདྲ་རེ་གསུངས་པ། འོ་དེ་ནས་ནང་པ་གི་བསྟན་པ་བཤད་ཡོང་དུས་དེ་ནས་འཁོར་རྣམ་བཞི། འཁོར་རྣམ་བཞི་ནང་ལ་ཁྱིམ་པ་དགེ་བསྙེན་གཉིས་ཀྱིས་ད་ནང་པ་གི་བསྟན་པ་འཛིན་པ་ལ་དཔེ་རླབས་ཆེ་ཤོས་ཀྱི་དེ་བྱས་རྗེས་བཞག་བཞག་ཡོད་རེད་གསུངས་འདུག་བ། ད་དེང་སང་ལོ་རྒྱུས་བཤད་མཁན་དེ་ཚོ་དེ་མ་གཏོགས་ནམ་རྒྱུན་ང་ཚོ་བཤད་ཡོང་དུས་ཡང་སྦྱིན་བདག་དེ་བསྟན་པ་འཛིན་ལ་ཞིག་ཞབས་ཏོག་ཆེན་པོ་སྒྲུབ་པའི་ཁུངས་མ་བཏང་པ་བྱས་ནས། མཁས་གྲུབ་ཀྱི་སྐྱེས་བུ་དེ་ཚོ་ད་བསྟན་པ་ཞེ་པོ་ཅིག་འཛིན་སོང་རེད་སོང་། དེ་ཕྱོགས་རྐྱང་པ་ནས་ལབ་འགྲོ་བའི་ས་རེད། ད་དངོས་གནས་བཤད་ན་དེ་ཁོང་རྣམ་པ་དེ་འདྲའི་སྒྲུབ་ཡ་དེ་མཐུན་རྐྱེན་དེ་ཚོ་ཡོང་ཡ་དེ་ཚང་མ་དེ་འོ་དེ་ཅིག་དད་འབངས་ཟེར་ན་ལ་སློབ་མ་ཟེར་ན་རེད། ཡོན་བདག་ཟེར་ན་རེད། ཁོང་རྣམ་པ་གི་བཀའ་དྲིན་དང་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད་འདུག་ད་དེ་ཞོར་ནས་འཕྲོས་སོང་རེད། འོ་འདི་སྐབས་སུ་ནི་རྗེ་བཙུན་རིན་པོ་ཆེ་ནས་ཡང་དེ་ཚོ་ཨེ་ནས་དེ་ཚོ་ལ་དེ་ཁོང་རྣམ་པ་གི་དཔེ་འབུལ་བ་ཤུགས་ཆེན་པོ་བྱེད་ག་མ་བརྒྱབ། འོ་དེ་ནི་འོ་སྡུག་པོ་བྱེད་ག་མ་བྱས་དུས་རྗེ་བཙུན་རིན་པོ་ཆེ་ལ་དཔེ་རྟེན་འབྲེལ་ཞེ་པོ་བྱུང་སོང་འདུག་བ། དཔེ་རྒྱ་ཆེན་པོ་ཞེ་པོ་བྱས་ན་རྗེ་བཙུན་བག་མེད་ཆགས་འགྲོ་དེ་འདྲ་མེད་པ་ཞིག་སྐོར་ནང་ལ་མ་བྲིས་པ། འོ་དེ་ནས་ཅིག་ཁོང་རྣམ་པའི་མཐུན་རྐྱེན་རན་པོ་ཅིག་བྱས་བཞག་དུས་དེ་ནས་རྗེ་བཙུན་རིན་པོ་ཆེ་ནས་ཐུགས་དམ་དེ་ཚོ་ཕུལ་དགོས་སོང་བ་རེད། དེ་ཁོང་རྣམ་པའི་མཐུན་རྐྱེན་རན་པོ་ཅིག་མ་གཏོགས་གཅིག་ནི་སྐབས་དེ་དུས་ཀྱི་སྤྱི་ཚོགས་རེད། གཉིས་ནི་ཁོང་རྣམ་པའི་ཡང་ས་ཆ་དེ་ཚོ་དེ་ཙམ་གྱི་ཕུན་སུམ་ཚོགས་ས་མཐུན་རྐྱེན་འཛོམས་ས་དེ་འདྲ་ཅིག་ཆགས་ཀྱི་མེད་རེད་བ། འོ་ད་དེ་འདྲ་དང་ཡང་འབྲེལ་བསྡད་པ་ཅིག་རེད་ཤག་ཡོན་བདག་དཀོན་འབར་ཡང་ཁ་ཤས་ནང་ལ་དཀོན་མཆོག་འབར་ཟེར་འོ་དེ་ཡོང་གི་འདུག་ད་ཁོང་དེ་ཡང་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡིན་པ། ད་ཁོང་དེ་རེད། དྲིན་གྱི་ལུང་པ་ལ་ཡིན་པ། རྗེ་བཙུན་རིན་པོ་ཆེ་ཆུ་དབར་དུ་དེ་འདྲའི་བཞུགས་པའི་སྐབས་སུ་གི་སྦྱིན་བདག་ཡིན་པ། འོ་དེ་འདྲའི་རིགས་ཀྱི་ཞི་བྱེད་རས་པས་མཛད་པའི་གི་དེ་རྣམ་ཐར་ནང་ལོགས་གསལ་ཡོང་གི་འདུག་དཀོན་འབར་དང་འབར་སེང་ལ་སོགས་པ་རྗེ་བཙུན་བླ་མ་རྗེ་བཙུན་མི་ལ་རས་ཆེན་དེ་ནི་སྐྱེས་མཆོག་མར་པས་ལུང་བསྟན་པའི་དྲིན་སྨན་ལུང་ཆུ་དབར་སྤྲུལ་སྐུའི་ཕོ་བྲང་བཞུགས་པའི་སྐབས་ཀྱི་ཡོན་བདག་ཡིན། འོ་ཁོང་རྣམ་པའི་མཐུན་རྐྱེན་དེ་ཚོ་བསྒྲུབས་ནས་དེ་ནི་རྗེ་བཙུན་དཔོན་སློབ་དེ་ཚོ་ཐུགས་དམ་འཕེལ་བ་ཉམས་ལེན་འཕེལ་བ། འོ་ད་དེ་འདྲ་ཡོང་ཡ་དེ་ཡང་ཁོང་རྣམ་པའི་གི་དེ་ཚོགས་གསོག་དེ་ལ་བརྟེན་ནས་འོ་དེ་འདྲ་རེད་ཤག་དེ་ནི་རས་གོང་པ་བཀྲ་ཤིས་བརྩེགས་ཟེར་ཡོང་གི་འདུག་ད་དེ་འོ་དེ་རས་གོང་པ་བཀྲ་ཤིས་བརྩེགས་ཟེར་ཡ་དེ་དེ་རེད་འདུག་རྗེ་བཙུན་གྱི་ཡོན་བདག་དང་སློབ་མ། འོ་དེ་རྣམ་ཀུན་ཁ་ཤས་ནང་དེ་འདྲ་རས་གོང་པ་ཟེར་གསལ་ཡོང་གི་འདུག་འོ་དེ་ཞི་བྱེད་རས་པའི་གི་དྲིན་སྡིངས་མའི་གི་ཡོང་ཁུངས་བཀྲ་ཤིས་བརྩེགས་ཟེར། འོ་ད་འདིར་བཀྲ་ཤིས་བརྩེགས་ལྷ་གྲོ་བ་བཀྲ་ཤིས་བརྩེགས་ཟངས་སྨྱོན་ཧེ་རུ་ཀ་གི་གསུང་ནང་ལོགས་ལ་ད་ག་རང་རེད་འདུག་དེ་ཁོང་གི་འཁྲུངས་ཡུལ་དེ་དྲིན་ཆུ་དབར་རྒྱུད་ཡིན་པ་དེ་གསལ་པོ་རེད་བ། དེ་ཕྱིས་སུ་བཞུགས་ས་དེ་དྲིན་སྡིངས་མ་གི་དེ་ནུབ་ཀྱི་དེ་ལྷ་གྲོ་ཟེར་དེ་ན་ཡིན་འདུག་འོ་དེ་རེད། དེ་འདྲ་ཡིན་དུས་དེ་རྣམ་ཐར་བྱིན་རླབས་ཆུ་རྒྱུན་ནང་གསུངས་པ་རེད། རྗེ་བཙུན་མི་ལ་རས་པ་ཆུ་དབར་གྱི་དབེན་གནས་བཞུགས་པའི་སྐབས་སུ་དེ་ནས་འཁོར་དེ་ཚོ་རྟག་ཏུ་བཞུགས་ཏེ་ཡོད་རེད། གསར་དུ་འོང་བ་དང་ཕྱོགས་སུ་རི་ཁྲོད་བྱོན་པ་དང་འདུལ་བའི་དུས་བྱས་ན་རས་པ་ཞི་བ་འོད་དང་ངན་སོང་སྟོང་པ་བུདྡྷ་རཱཛ་ཟེར་ནས་ཞི་བ་ཆེ། སྙེ་ཤང་གི་རས་པ་ལ་སོགས་པ་ཕྱོགས་ནས་འཁོར་བའི་གི་དེ་ནས་རས་པ་ཕལ་མོ་ཆེ་ཆེ། རས་གོང་པ་བཀྲ་ཤིས་བརྩེགས་ལ་སོགས་པའི་དྲིན་པའི་ཡོན་བདག་ཐམས་ཅད་ཚོགས་པའི་དུས་སུ་ཟེར་བ་དེ་ནི་ཟངས་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྣམ་མགུར་ཆེན་མོའི་ནང་ལོགས་ལ་རྗེ་བཙུན་མི་ལ་དེ་དྲིན་ལྷ་གྲོ་ན་དེ་ནི་ཡོན་བདག་བཀྲ་ཤིས་བརྩེགས་ཀྱི་ཞབས་ཏོག་ཕུལ་ནས་འོ་དེ་ལྷ་གྲོ་ལ་བལྟས་ཚེ་བཞུགས་རེད་ཟེར་ཡོང་གི་འདུག་དེ་ཆོས་ཞུས་དུས་དེ་བཀྲ་ཤིས་བརྩེགས་ཀྱིས་ད་རྗེ་བཙུན་གྱིས་དེ་དེར་ཞུས་འདུག་བ། ཁོས་དེ་ནས་འཕྲལ་དུ་དེ་ཆུ་བཤད་པ་བྱས་ཏེ་དགའ་བོ་ཞེ་པོ་འདུག་ཟེར་མ་འཆད་ཉན་མང་པོ་བཤད་དེ་ཡིན་ན་ང་གཉིས་ཀ་ཡོང་ས་མ་རེད། དེ་ནས་རྗེ་བཙུན་དེ་དཔེ་སྒོམ་རང་མཛད་བསྡད་ཀྱི་འདུག་ད་ང་སྒོམ་རང་ལ་དད་པ་བྱུང་། ད་ཕུགས་དེ་རང་དེ་སྒོམ་རང་དགའ་ས་རེད་བ་ཟེར་དེ་འདྲ་ཞུས་འདུག་རྗེ་བཙུན་རིན་པོ་ཆེ་གིས་དེ་གསུངས་འདུག་འོ་ད་དེ་རེད། བཤད་པ་བྱེད་ཡ་དེ་ཚོ་མ་འཆད་ཉན་བྱེད་ཡ་དེ་ཚོ་ཚང་མ་སྒོམ་རྒྱག་ཡ་གི་ཆེད་དུ་རེད། ཐུབ་པའི་རྗེས་འཇུག་སྒྲུབ་ལ་སྙིང་པོ་ཆེ་གསུངས། ད་བཤད་པ་མང་པོ་ཅིག་བྱས་དེ་ནས་ཡང་བསྐྱར་ཅིག་ཕར་བཤད་ས་ཅིག་ཨེ་རྙེད་ལྟ་རྒྱུགས་སོང་ན་སྒོམ་དང་འབྲེལ་བ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་བ། འོ་དེ་ཡིན་པ་འདྲ། དེ་ནི་འོ་སྒོམ་གྱི་ཕྱིར་གསུངས་པ་རེད། དེ་སྒོམ་གྱི་ཕྱིར་དུ་དེ་ནི་དེ་བསླབ་པ་བྱེད་ཀྱི་ཡོད་རེད་བ། སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ད་དེ་བསླབ་བྱ་དེ་མ་བསྒོམས་པ་ན་དེ་ནི་ཉམས་སུ་མ་བླངས་པ་ཡིན་ན་དེ་ནི་དོན་དག་རྩ་བ་ནས་མེད་པ་ཆགས་འགྲོ་གི་རེད། ཆོ་ག་རེ་མེད་པ་ད་སྦྱང་སྦྱང་སྦྱང་དེ་ནི་བེད་སྤྱོད་མ་བཏང་པ་རེད་བ། འོ་དེ་ཆོས་བརྒྱད་འདུལ་ཡག་གི་ད་ནང་པའི་གི་དེ་ཆོས་གཞུང་དེ་ཚོ་སྦྱང་སྦྱང་སྦྱང་དེ་ནི་ཡང་ཆོས་བརྒྱད་འདུལ་མ་ཐུབ་ཞིག་ཆོས་བརྒྱད་རང་སྒང་ལ་ཕར་ཅིག་ཕྱིན་སོང་དུས་དེ་ནི་ད་ནང་པ་ལས་ཤོར་འགྲོ་ས་ཚང་མ་བསྟན་པ་ཉམས་རྒུད་འགྲོ་ས་ཏིག་ཏིག་དེ། དེ་ནས་ཤོར་སོང་རེད་བ། ད་འོ་དེང་སང་བསྟན་པ་བཤིག་ཚུལ་དུ་ཅིག་ཕྱི་ལོགས་དུ་བ་ཅིག་བཤིག་ཡོང་པས་སོང་འདྲ་ཅིག་སོ་སོ་གི་རང་ངོས་ནས་བཤིག་རྒྱུ་མེད་པས་སོང་འདྲ། སོ་སོའི་ཆོས་བརྒྱད་རྐྱང་རྐྱང་བྱས་ཏེ་ད་དེ་ཞེ་པོ་ཅིག་ཡིན་པས་སོང་འདྲ་ཅིག་ཨ་ནི་མང་ཚོགས་ནང་ནས་ཆོས་བརྒྱད་ཀྱི་དེ་སྣང་ཚུལ་དེ་སླེབས་སོང་དུས་ཆོས་བརྒྱད་དེ་བྱས་ཏེ་འགལ་ཏེ་ཆོས་པ་ད་དཔེ་ཞེ་པོ་ཅིག་ཡིན་པས་སོང་རེད་བ། དྲང་མོ་འདྲ་ཞིག་ཡིན་ནས། འཇིགས་པ་འདྲ་ཡིན་ལ། ད་དེ་འདྲས་ཀྱི་བག་ཆགས་ངན་པ་ཞེ་པོ་ཅིག་བཞག་ནས་དེ་ནས་སངས་རྒྱས་བསྟན་པ་དོན་གྱི་བསྣུབས་བཞག་རེད་བ། ད་དོན་དངོས་ཐོག་དེ་འདྲས་བསྣུབས་བཞག་རེད་བ། དེ་བསམ་བློ་ཁྱོན་ནས་བཏང་མི་འདུག་ཡང་ཁོ་རྣམ་པས་ཅི་མཛད་ལེགས་མཐོང་བྱ་དགོས་རེད་ཟེར་ཡར་སྒྲིབ་བཞག་གི་འདུག་བ། དེ་ཁྱད་མཚར་ཞེ་པོ་རེད་འདུག་ད་གྲྭ་པ་དཀྱུས་མ་དེ་ཚོ་ཏིག་ཙམ་ཅིག་མ་འགྲིག་ན་ཡང་དེ་ལས་ཅིག་གཤེ་གཤེ་བཏང་བསྡད་ཀྱི་རེད་བ། སྐྱ་སེར་ཚང་མ་གིས་དེ་ཆོབ་ཚ་པོ་ཞེ་པོ་རེད་འདུག་བ། ང་ཚོའི་ལམ་ལུགས་འོ་ད་དེ་འདྲས་རེད། དེ་དུས་དེ་རྗེ་བཙུན་རིན་པོ་ཆེ་གིས་དེ་གསུངས་བཞག་རེད། དེ་མགུར་དེ་གསུངས་བཞག་རེད། དེ་ག་རེ་གསུངས་པ་རེད་ཟེར་ན་དེ་ལ་སོ་སོའི་ཉམས་ལེན་ཁྱོན་ནས་མེད་པ་ཞིག་ཁ་བཏང་རྐྱང་བཤད་དང་ཆོས་དེ་ང་རྒྱལ་སྐྱེ་ཡ་སོ་སོ་ཞེ་པོ་ཅིག་ཤེས་ཀྱི་ཡོད་ཟེར་བསམ་བསམ་བྱས་ནས་སེང་གེ་ནང་བཞིན་པའི་འགྱིང་བྱས་ནས་རེད་བ། དཔེ་མཐོན་པོ་ཞེ་པོ་ཅིག་བྱས་ནས་ཁྲི་མཐོ་ས་ག་པར་ཐུག་ན་དེ་འཇགས་འགྲོ་མཁན་འདྲ་ཞིག་རེད་བ། ཁྲི་གང་མཐོ་མཐོ་ལ་བསྡད་བསྡད་མཁན་འདྲ་ཞིག་ད་དུང་ང་རྒྱལ་གྱི་ཡ་མ་བཞག་རེད་བ། ཁྱེད་དངོས་གནས་བྱས་ན་དམའ་ས་བཟུང་གི་ཆོག་ཤེས་ནོར་གྱིས་ཕྱུག་ཟེར་བཀའ་བརྒྱུད་རིན་པོ་ཆེ་ནི་དམའ་ས་ཟིན་དགོས་ཀྱི་འདུག་ད་ལྟ་དེ་ལབ་དུས་དེ་ལབ་ཆོག་མ་ཟེར་བཀའ་བཀྱོན་གནང་གི་འདུག་བ། དེ་འདྲས་ཟེར་རྒྱུ་མ་རེད། ཆོས་བརྒྱད་བྱེད་ཀྱི་འདུག་ཟེར་ལབ་ཉན་མ་རེད། དེ་བསྟན་པ་གི་ཆེ་བ་རེད། འོ་དེ་དེ་འདྲས་ཀྱི་བསྟན་པ་གི་ཆེ་བ་རེད། དེར་བརྟེན་ནས་མང་ཚོགས་དད་པ་སྐྱེ་ལེ་དྲག་རེད། ཉམ་ཆུང་ཞིག་བསྡད་བཞག་ན་མང་ཚོགས་ཀྱི་དད་པ་བཞག་ལེ་མ་རེད་ཟེར་ལབ་ཀྱི་འདུག་བ། དེ་མང་ཚོགས་ལ་མར་སློབ་གསོ་རྒྱག་རྒྱུ་ཡོད་རེད་བ། ཆོས་འདི་འདྲས་ཅིག་ཆོས་ཡང་དག་པ་རེད། འདི་འདྲས་ཅིག་ཆོས་མི་ཡང་མ་དག་པ་རེད། འོ་འདི་དགོས་ཀྱི་རེད་བ། ད་ནང་པ་སངས་རྒྱས་ཀྱི་དེ་འཕགས་པའི་རིགས་བཞི་ཟེར་ཡ་འདྲ་བོ་དང་དེ་ནས་དགེ་སྦྱོང་གི་ཆོས་14་ཟེར་ཡ་དེ་ཚོ་དངོས་གནས་ཀྱི་བསླབ་བྱ་བྱ་བ་རེད། བསླབ་བྱ་བ་མ་ཡིན་ན་ཡང་རྩ་བའི་ཁ་ཕྱོགས་འདྲ་བོ་དེ་འདྲ་ཡིན་པ་དེ་མར་བསླབ་བཞག་ན་མང་ཚོགས་ཀྱིས་ཨོ་དངོས་གནས་བྱས་ན་དེ་རེད་ཤག་དེ་རེད་མི་འདུག་བསམ་པའི་ཤེས་ཀྱི་རེད་བ། ཁོ་མི་རྐྱང་རྐྱང་རེད་བ། དེ་ནས་མ་ཤེས་མཐོང་གི་མིག་གི་མཚན་ཉིད་ཚང་སོང་རེད་བ། ད་དེ་ལབ་ཆོག་མ་ཟེར་བ་དེ་བཀའ་བཀྱོན་གནང་བསྡད་ཀྱི་འདུག་ཨོ་དེ་ཁྱེད་རང་དེ་འདྲ་མེད་ན་ཁྱེད་རང་སྐྱོན་རེད་མ་གཏོགས་ང་ཚོ་དེ་འདྲ་བྱས་པ་ཁྱེད་རང་ལབ་མ་ང་ཚོ་ཁ་བཏང་མ་ཡོང་། ང་ཚོ་ལ་མང་ཚོགས་དད་པ་བྱེད་ཀྱི་མི་འདུག་ང་ཚོ་འགྲོ་སྟངས་མེད་པ་ཆགས་འགྲོ་གི་འདུག་ཨོ་དེ་ཁྱོན་ནས་ལབ་མི་ཆོག་ཟེར། ཨོ་དེ་འདྲ་བཀའ་བཀྱོན་ཞེ་པོ་གནང་ཡོང་གི་འདུག་དེ་ཁྱད་མཚར་ཞེ་པོ་རེད་འདུག་ང་ཚོ་དེ་གནས་ལུགས་འདྲ་བོ་དེ་འདྲ་རེད་ཟེར་གོ་མ་གཏོགས་ཅིག་ང་ཆོས་བརྒྱད་སྤངས་ཚར་ཡིན་ཟེར་ལབ་མེད་རེད། ད་དེ་དབྱེ་བ་འདྲ་བོ་ཕྱེ་དགོས་ཀྱི་རེད། དེ་ཡིན་དུས་དེ་མ་སྒོམ་ཤེས་པའི་ཆོས་དེ་ང་རྒྱལ་ཡིན་གསུངས་རེད། སྨྲ་སོ་གཉིས་པའི་བུ་ནི་ཕུང་འདྲེ་རེད་ཟེར། ད་མ་ཞུགས་བཻ་རོའི་ཁྲི་བོ་ཁུར་བ་དེ་ལུང་གི་ཁྲམ་པའི་གཉའ་ཤིང་ཅན་ལ་ཕན་གསུངས་འདུག་བ། ད་ཨོ་དེ་རེད། སོ་སོའི་ཉམས་ལེན་གྱི་རང་གི་རྒྱུད་ལ་ཞུ་དག་འདྲ་བོ་བཏང་ནས་དེ་འདྲ་མེད་པ་དཔེ་ཆ་མང་པོ་ཅིག་ཤེས་བསྡད་པ་དེ་ཚོ་དེ་ཁུངས་མེད་པ་ཆགས་ཚར་རེད་ད། ང་དེ་ལུང་རྒྱུན་ཅིག་ཡོད་ཟེར་ཕན་གི་མ་རེད། ཁོ་ཁུངས་མེད་པ་ཅིག་ཟེར་ན་ཉམས་ལེན་རྒྱུད་ལ་མ་ཆགས་རེད་བ། དེ་ཁྲམ་པའི་ཁྲམ་ཤིང་ཤུ་ཤེས་ཆགས་འགྲོ་གི་རེད། འོ་དེ་ཕན་གི་མ་རེད། དྲང་དོན་ཐེག་པའི་མགོ་འཁོར་ཉན་ཚད་གཉིས། མི་མང་ཚོགས་ཡིན་ན་དེ་དྲང་དོན་དེ་བཤད་ཀྱི་དེ་ཕན་ཡོན་ཆེན་པོ་རླབས་ཆེན་པོ་ངོ་མཚར་ཆེན་པོ་རྩ་ཆེན་པོ་བཤད། ད་དེ་སྐྱིད་ཐག་ཆོད་ནས་ད་ང་འདི་ཞེ་པོ་ཅིག་ལས་སྐལ་ཅན་རྒྱལ་མཚན་གྱི་སྐྱེས་བུ་ཞེ་པོ་ཅིག་རེད་ཤག་བསམ་པ་དེ་སྐྱིད་སྣང་ཞེ་པོ་ཅིག་ཡོད་རེད་བ། ད་ཁྱོད་རང་ཚོ་སྐལ་བ་བཟང་པོ་རེད། ད་ང་ཚོ་ཚོམ་བུ་གཅིག་འདི་ད་ནང་ཐག་མེད་ཟེར་དེ་ནས་མང་པོ་ཞིག་ལབ་བསྡད་ཀྱི་འདུག་བ། ང་ཚོ་མཉམ་དུ་རྒྱུགས་འགྲོ་ཨ་ཟེར། ད་ངས་བདེ་བ་ཅན་ལ་ཏག་ཏག་ཡིན་ད། འོ་ད་དེ་བྱེད་དུས་དེ་སྐྱིད་ཐག་ཆོད་ནས་དྲང་དོན་ཐེག་པའི་མགོ་འཁོར་ཡིན་ད་སྐྱིད་ཐག་ཆོད་རེད། ད་དེ་རེད། ངེས་དོན་བླ་མའི་གསུང་ལ་ཉན་མཁན་མེད་ཟེར། གནས་ལུགས་རང་གི་ཐོག་ནས་རང་གི་སེམས་འདུལ་སྦྱོང་བྱེད། ལུས་ངག་ཡིད་གསུམ་བཅོས་བསྒྱུར་བྱེད། དེ་ནས་ཐུགས་ཐག་ཞི་ཞིང་གྲོལ་བ། སྒོམ་ཐག་ཉོན་མོངས་མེད་པ་ཟེར་ཡ་འདྲ་བོ་དང་ད་དེ་ཡོད་རེད་བ། འདོད་ཆུང་ཆོག་ཤེས་ཟེར་ཡ་འདྲ་བོ། བག་ཡོད་ཚུལ་ལྡན་ཟེར་ཡ་འདྲ་བོ། ཨོ་ད་དེ་བཀའ་གདམས་པའི་གི་བླ་མ་གི་རྣམ་ཐར་ད་དེ་ཚོ་མ་ཉན་མཁན་ཁྱོན་ཡོད་མ། སྤྱིར་ཟེར་ན་ཡང་བསྒྱུར་བཅོས་བཏང་དགོས་རེད་བ། བསྒྱུར་བཅོས་བཏང་ནས་མ་ཉམ་ཆུང་འདྲ་ཞིག་སྡོད་དགོས་རེད་བ། ད་དེ་སྡོད་འདོད་མེད་མི་ཚང་མ་ཡི་གེ་གཅིག་པུ་འཇིག་རྟེན་གྱི་ཤུགས་ཀྱིས་དེད་སོང་བ་རེད། རྫིག་པོ་བྱེད་རྔམ་པོ་བྱེད། ད་ཡ་ཡིན་ཟེར་ན་དེ་ནི་ཞེ་པོ་ཅིག་བྱེད་དགོས་རེད་བ། དེ་ཉན་མཁན་ཁྱོན་ཡོད་མ་རེད། ཆོས་ངོ་མ་དེ་ད་དད་ལྡན་ཡོན་བདག་དཔོན་སློབ་དེ་ཚོ་ལྷ་ཆོས་བྱེད། ཆོས་ཡང་དག་པ་ཤེས། ཁྲེལ་མེད་ཁྲམ་པའི་ཁ་འཛིན་མ་ཤེས་པ་གསུངས་འདུག་བ། ཁྲེལ་ངོ་ཚ་མེད་པ། ཆོས་བརྒྱད་རྐྱང་རྐྱང་ཞིག་ད་རུང་སངས་རྒྱས་ཀྱི་བསྟན་པ་ཡིན། བཤད་སྒྲུབ་ཀྱི་བསྟན་པ་ཡིན། བཀའ་བརྒྱུད་ཀྱི་བསྟན་པ་ཡིན་ཟེར་ལབ་ནས་དེ་ནས་བྱེད་དུས་ཚོ་ཁྲམ་པ་གི་ལས་ཀ་ཞིག་དང་རེད་ད་ཟེར་དུས་ཚོ་དེ་ཏིག་ཏིག་ཏིག་བྱེད་དགོས་ཀྱི་རེད་བ། དེ་ལ་བརྟེན་ནས་སོ་སོ་གི་འཚོ་བ་ཁོར་ཡུག་ལོངས་སྤྱོད་ཚང་མ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་གནས་དང་དགོན་པ་དང་ད་དེ་འདྲ་དེ་འདྲ་གི་མིང་ཅིག་འཁུར་རྒྱུ་མེད་ན་དེ་ནས་ཕིང་ཅིག་རག་གི་མ་རེད་བ། སོ་སོ་ཚོ་དེ་ཚོ་ཕར་ཕུད་ཚར་ན་ང་ཚོ་ཐུམ་སྒྲིལ་འདྲ་བོ་དེ་ཕར་བཤིག་ཚར་ན་མི་ཕལ་པ་ཕལ་པ་རེད། དེ་རག་གི་མ་རེད་བ། ད་དེ་ལ་ཐུམ་སྒྲིལ་འདྲ་བོ་དེ་མང་པོ་ཞིག་བརྒྱབ་ཀྱི་དེ་གི་དྲིན་ལ་བརྟེན་ནས་ནི་མི་ཅིག་དད་པ་དག་སྣང་འདྲ་བོ་ཅིག་མི་རབས་མི་རབས་སློབ་གསོ་བརྒྱབ་བྱས་དུས་དེ་གི་དྲིན་ལ་བརྟེན་ནས་དེ་ཡོང་བསྡད་ཀྱི་རེད་བ། གསུངས་བཞག་རེད། སྒམ་པོ་ད་ལྟ་འགྲོ་འདུལ་གླིང་པ་གི་ཟས་ནོར་ལོངས་སྤྱོད་གནས་དང་བླ་མ་ཡི་གི་དྲིན་ལས་བྱུང་བས་དེ་གསུངས་བཞག་རེད། ཟས་ནོར་ལོངས་སྤྱོད་དེ་ད་ཐོབ་ཏུ་གོ་ཚོད་འདུག་བླ་མ་གོང་མ་གི་དེ་གནས་དང་དེ་ཚོར་བཀའ་དྲིན་ལ་བརྟེན་ནས་བྱུང་སོང་རེད་མ་གཏོགས་སོ་སོ་གི་འཇོན་ཐང་བརྟེན་ནས་བྱུང་སོང་མ་རེད་གསུངས་འདུག་བ། དེ་ར་འཕྲོད་དགོས་ཡ་རེད་འདུག་བ། དེ་ནས་ང་ཚོ་དེ་འཕྲོད་མི་འདུག་བ། དེ་སོ་སོ་གི་ཅིག་ཞེ་པོ་ཅིག་འཇོན་ཐང་ཡོད་ཟེར་ནས་ང་མེད་ན་ཅིག་ཅིག་ཚར་བསྡད་ཡོད་རེད་མདོག་མདོག་འདྲ་ཞིག་ལབ་ནས་དོན་ངོ་ཐོག་ན་དེའི་མིང་དང་དེ་ཚོ་མེད་ན་འདི་ནས་ཚར་བསྡད་ཡོད་རེད་བ། འོ་དེ་རེད། དེ་ཚོ་ཁ་འཛིན་མ་བྱེད་ཡིས། ཉེས་དམིགས་ཉམ་ཆུང་གིས། ཉམ་ཆུང་གིས་དེ་བདེན་ཚིག་དྲང་པོ་གཏོང་གི་རེད་པས། དེ་འདྲས་ཀྱི་ཉེས་པ་མེད་བ། ཉམ་ཆུང་ཞེས་དྲན་གྱི་དེ་ཚོ་གནས་ལུགས་ངོ་མ་དེ་མ་ཆོས་དྲང་པོ་དེ་ད་དེ་ཚོ་གསུང་གི་རེད། ཁྱོད་ཚོ་དེ་ཚོར་གཏོགས་དགོས་ཀྱི་རེད་གསུངས་ཏེ་ང་ཚོ་དོ་སྣང་བྱེད་དགོས་ཡ་རེད་འདུག་བ། དེ་ནས་ད་རྗེ་བཙུན་གྱིས་གསུངས་རེད། ད་ངེས་པར་ཆོས་བྱས་ན་མང་པོ་ཅིག་བསླབ་དེ་ལས་དོན་གནས་ལུགས་ཀྱི་ཐོག་ད་ཅིག་ཉམས་ལེན་བྱས་ན་ཕན་གྱི་རེད་ད་གསུངས་རེད། ད་དེ་དངོས་སུ་རེད། འདི་བཀའ་བརྒྱུད་ཀྱི་ཆོས་ཤིག་མ་རེད། ནང་པ་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་རེད། འོ་དེ་ཕལ་པོ་ཆེ་ནང་ལོགས་ལ་གསུངས་བསྡད་འདུག་བ། ཤཱ་རིའི་བུ་ལ་དེ་ནས་དེ་ཁོ་ན་གི་ཉིད་ལ་བསྐལ་པ་སྟོང་གི་བར་དུ་ཤེས་བྱ་བ་བས་ཟེར། དེ་ནས་ཤཱ་རིའི་བུ། འོ་དེ་ཁོ་ན་གི་ཉིད་ལ་སྐད་ཅིག་ཡུད་ཙམ་དེ་བྱས་ན་དེ་ཕན་ཡོན་ཆེ་གི་རེད་གསུངས་འདུག་བ། འོ་སྒོམ་པ་དེ་ཕན་ཡོན་ཆེ་རེད། འོ་ད་ག་རང་ཆགས་སྡོད་ས་རེད། དེ་མ་འོངས་མ་ན་གོང་མས་གོང་མ་འགྲེམས་ནས་ཡིད་ལ་མི་སེམས་པས་དེ་ནས་ལེགས་ལེགས་མང་པོ་མགོ་འཁོར་འགྲོ་གི་རེད། འཇིག་རྟེན་འདི་ལ་ཞེན་པ་ཆེ་སོང་ན་ཆོས་བྱས་ཀྱང་ཁ་ཆོས་ཆགས་འགྲོ་གི་རེད། ཡང་ཆོས་པ་ལ་ལས་ལོངས་སྤྱོད་སྣ་རེ་རེ་བརྟེན་ནས་དེ་ཡོན་ཏན་རེ་རེ་སྒྲུབ་དགོས་རེད་སོགས་ད་དེ་འདྲས་ལབ་བསྡད་ཀྱི་ཡོད་རེད། དེ་ཁེངས་པ་སྐྱེས་ནས་དེ་ནས་དམ་པ་གོང་མའི་ཡོན་ཏན་ལ་དེ་ནས་དད་པ་སྐྱེ་ཐུབ་ཀྱི་མ་རེད། དད་པ་སྐྱེ་མ་ཐུབ་ན་ཡོན་ཏན་བྱིན་རླབས་འཇུག་གི་མ་རེད། ད་ཆོས་ལོང་ཡོད་རེད་བསམ་བཞག་བཞག་ན་དེ་ནས་ལོང་མེད་པ་བཤད་ན་ག་རེ་བྱེད་དགོས་རེད། དུས་ཚོད་ཀྱིས་དགོས་ཀྱི་ཡོད་མ་རེད། ད་ག་ཚོད་ཤི་ཡོད་ན་ཤི་ཚེ་ཤི་ཚེ་ཁ་ཐུག་ ཁ་སེམས་ནང་ལོགས་སུ་ཁ་བསྐོར་ནས་ཟེར་བ་རེད། ད་ཁའི་ནང་ལ་བསྡད་ནས་ཉམས་ལེན་བྱེད་དགོས་རེད། ད་བཤད་སྒོམ་གཉིས་ཀ་གཅིག་ཏུ་དྲིལ་མ་ཤེས་ནས་མང་པོ་ཤེས་ན་ཕན་ཐོགས་ཡོད་མ་རེད། འོ་དེ་ཅིག་མང་པོ་ཤེས་ནས་གཞི་ནས་སྒོམ་དགོས་ཟེར་ན་དེ་ཤེས་བྱ་ཐག་ལ་ཆོད་ཡག་འདྲ་བོ་ཡོད་མ་རེད་གསུངས་ནས། དེ་ནི་ཤེས་བྱ་ཐག་ལ་ཆོད་དུ་ཡོད་མ་རེད། ད་དེ་ནི་མཁས་པ་གཅིག་ལ་གཏོགས་དགོས་ན་ཚང་མ་རེ་ཤེས་དགོས་མཁན་འདྲ་ཞིག་ཡོད་རེད། གདམས་ངག་ཟབ་མོ་མང་པོ་ཐོབ་བསྡད་ན་གང་འགྲོ་ངོ་མི་ཤེས་པ་བྱས་ནས་དེ་ནི་ཡོང་གི་མ་རེད། གཅིག་སྒྲུབ་ཁ་བྱས་ན་གཅིག་ལ་ཡང་རྟགས་མ་བྱུང་ནས་དེ་ནི་ད་དེ་གཞན་དག་དེ་དྲག་མ་ངེས་གཞན་དག་དེ་དྲག་མ་ངེས་བསམ་བྱས་ཡང་དེ་འདྲས་ཅིག་འགྲོ་དེ་དེ་སྒྲུབ་ཡག་གི་དུས་ཚོད་ཁྱོན་མེད་པར་ཨབ་ས་ཤེ་ཨབ་ས་ཤེ་སྤོ་བསྡད་ཀྱི་རེད་བ། འོ་གཅིག་གསར་བ་བསླབ་པའི་སྐབས་སུ་ནི་རྙིང་པ་དེ་ཚོ་བརྗེད་ཚར་ནས་སྤུ་གུ་ལག་གི་མེ་ཏོག་ནང་བཞིན་ཆགས་འགྲོ་གི་རེད་གསུངས་འདུག་བ། ད་འདི་རྗེ་བཙུན་རིན་པོ་ཆེ་གིས་གསུངས་རེད། དྭགས་པོ་རིན་པོ་ཆེ་གིས་གསུངས་ས་རེད། ད་ཐོས་བསམ་སྒོམ་གསུམ་སྤྲོ་མར་ཤེས་པ་ནི་གནད་མ་ནོར་བ་ཡིན་གསུངས་བཞག་རེད་དེ། དེ་གི་གནད་འགག་དེ་དཔེ་གལ་ཆེན་པོ་འོ་ད་ཞེ་པོ་ཅིག་གསུངས་ཡོང་གི་འདུག་བ། ད་ཡིན་ན་དེང་སང་ཁ་ཤས་ཀྱིས་སྒྲུབ་པ་ཉམས་ལེན་བྱེད་དགོས་མ་རེད། མཚམས་བསྡད་དགོས་མ་རེད་ཟེར། བཤད་གྲྭའི་ནང་བསྡད་དེ་ཐུབ་བྱེད་རྒྱུ་ཡོད་རེད་གསུངས་བསྡད་ཀྱི་འདུག་ད་དེ་ཡང་ཁྱད་མཚར་འདྲ་ཅིག་ཡོང་གི་འདུག་ད་དེ་ཡི་སྔོན་ལ་ཐུབ་པས་བྱང་ཆུབ་སྒྲུབ་ལ་སྙིང་པོ་མཛད་གསུངས། དེ་ནས་ཐུབ་པ་དེ་ཚོ་ཞིག་སྒྲུབ་པ་ཉམས་ལེན་ཞིག་སྒྲུབ་ཚུགས་གསུང་ཡ་དེ་དཔེ་བཀའ་བརྒྱུད་རིན་པོ་ཆེ་གི་ཁྱད་ཆོས་གལ་འགངས་ཆེན་པོ་རེད་འདུག་བ། ད་དེ་ལ་སྒྲུབ་ཚུགས་ལ་ཡང་དེ་ཚོ་སྣང་ཆུང་བཏང་ནས་དེ་ནས་དཔེ་མང་པོ་ཅིག་ཤེས་དགོས་རེད། ཤེས་སོང་ན་དེ་སྒྲུབ་པ་ཞོར་ལ་ཡོང་གི་རེད་ཟེར། དེ་ནས་ཐོས་སྒོམ་ཟུང་འབྲེལ་ས་ཅིག་ཡོང་གི་རེད་གསུངས་བསྡད་ཀྱི་འདུག་ད་དེ་ཁག་ནི་ཁག་མི་འདུག་ད་སུས་ན་སྒྲུབ་པ་རྒྱབ་གཅིག་པུ་བསྡད་དགོས་ན་དཀའ་ལས་ཡོད་རེད། ད་དེ་སྒྲུབ་པ་རྒྱག་དགོས་མ་རེད། ད་སྒྲུབ་ཚུགས་ཟེར་ཡ་ཡོད་མ་རེད། ད་དེང་སང་མཁས་ཚུགས་ཟེར་དགོས་དེ་མ་གཏོགས་འཛམ་གླིང་ཁ་ཕྱོགས་ནས་དེ་ནས་མི་རིགས་གཞན་དག་ཆོས་བཤད་པ་འགྲོ་དགོས་རེད་ཟེར། དེ་ལོ་ཙཱ་དེ་ཚོ་བསླབ་བྱས་ནས་ཕར་འགྲོ་ན་ཡག་རེད། ད་དེ་སྒོམ་རྒྱག་ཡ་དེ་ཚོ་ཡོང་གི་མ་རེད་འདྲ་གསུངས་འདུག་དེ་སྒོམ་རྒྱག་ཡ་མ་ཡོང་ན་དེ་མི་རིགས་གཞན་དག་ག་རེ་སྤེལ་དགོས་རེད། མཐོང་གི་སྙིང་པོ་དེ་སྤེལ་ཡ་ཡོད་མ་རེད་བ། མྱོང་བ་རྐང་གཅིག་ཡོད་མ་རེད་བ། དཔེ་ལྟ་གྲོ་གྲབས་རྐྱང་རྐྱང་བྱེད་དགོས་ཀྱི་ཡོད་རེད་བ། འོ་ད་དངོས་གནས་བཤད་ན་དེ་དེ་འདྲ་དེ་འདྲ་བཤད་ཡོང་དུས་བཀའ་བརྒྱུད་ཀྱི་རྣམ་ཐར་ད་དེ་རྒྱབ་འགལ་འདྲ་བོ་ཅིག་ཆགས་ཡོང་ས་རེད་བསམ་བསམ་ཅིག་ཡོང་གི་འདུག་བ། ད་དེ་ནས་རྗེ་བཙུན་རིན་པོ་ཆེ་གིས་མགུར་དེ་འདྲ་གསུངས་བཞག་རེད་བ། མགུར་དེ་ཚོ་མ་ད་རེ་རེ་ནས་མར་འགྲེལ་བཤད་རྒྱབ་དགོས་ན་ཁོ་རེ་རྒྱབ་ཚུགས་ཁོ་རེ་མེད་རེད། དེ་ནས་མ་འོ་དེ་ཡང་ཉོན་དང་ཡང་དག་དད་པ་ཅན། ལས་བདེན་པའི་སྟོབས་དེ་མ་ཤེས་པ། སྡིག་ཅན་ཐར་པ་ཐོབ་དེ་རེད། དེ་ནས་ལོ་ཟླ་ཞག་སོང་བས་དེ་ནས་ཚེ་ལ་ཟད་འགྲོ་གི་རེད། ད་མི་སྐྱིད་པོ་ངང་ནས་ཨེ་ཡོང་བསམ་ན་དེ་ནས་ལོ་ཟླ་ལོ་ཟླ་འགྲོ་གི་ཡོད་རེད། ནམ་ཟླ་ཨེ་སང་ཨེ་སང་ཟེར་ནས་དེ་ནས་མི་ཚེ་ཐུགས་ཐུགས་རྒྱུག་འགྲོ་གི་ཡོད་རེད། དེ་ཚོ་བླུན་པོ་མི་གི་བྱེད་སྟངས་རེད། ད་ཉམས་ལེན་དེ་ཚོ་བྱེད་དགོས་ཀྱི་རེད་གསུངས་ནས། ད་ཡ་ཆོས་ཡག་པོ་བྱེད་བསམ་ན་དེ་མཆོད་པ་དེ་ཞིང་ས་ཡང་དག་པ་དེ་འདྲ་ལ་ཕུལ། མཆོད་པ་འབུལ་དགོས་ས་དེ་འདྲ་མིང་དང་ཐོབ་དང་གོ་ས་དང་དེ་འདྲ་ཕུལ་དེ་ག་རེད་བ། ད་ང་ཚོ་དེ་མ་རེད། དངོས་སུ་གི་ད་ཡང་དག་པ་དེ་ག་རེ་རེད་ཤག་དམའ་ས་བཟུང་དང་གི་དེ་འདྲ་རེད་བ། དེ་ཚོ་ཕུལ་དགོས་ཀྱི་རེད། སྐྱབས་གནས་དེ་དཀོན་མཆོག་གསུམ་ལ་བྱེད། ཞབས་ཏོག་དེ་བླ་མ་རྗེ་ལ་བྱེད། ཞེ་ས་དེ་ཕ་མ་གཉིས་ལ་བྱེད་གསུངས་ནས། ཕ་མ་གཉིས་བཀའ་དྲིན་ཆེ་ཤོས་རེད་བ། འཇིག་རྟེན་འདིའི་ཐོག་ལ། ཕ་མ་གཉིས་ཡུལ་ཚུར་ཐད་གཡུག་ནས་གཞན་དག་ཅིག་ལ་དགེ་བ་མང་པོ་ཅིག་སྒྲུབ་ཐུབ་ཀྱི་བྱ་གཞག་མང་པོ་རྙེད་འདུག་ཟེར་ན་རྫུན་མ་ཆགས་འགྲོ་གི་རེད་བ། དེང་སང་ལབ་འདུག་བ། དྲ་ཐོག་ལ་ཕ་མའི་དྲིན་ལན་འཇལ་གི་རེད་ཟེར་ལབ་འདུག་བ། དེ་ཚོ་བདེན་པ་རེད་བ། སྦྱིན་པ་དེ་ལེན་པོ་མེད་ལ་གཏོང་ཟེར། ལན་རྣམ་སྨིན་མ་རེ་བ་ཞིག་ཕན་ཐོགས་མ་ནུས་པ་ལ་གྱིས། ཁ་ཐབས་མེད་ཉམ་ཆུང་དེ་ཚོར་ཕན་གྲོགས་བྱེད་དགོས་རེད། རང་རྒྱུད་ཆོས་དང་བསྟུན་ལ་སྤྱོད། ཆོས་ཕྱོགས་ཉམས་ལེན་བྱས་ན་མ་དགོས་ཀྱི་མ་རེད། ཁས་ལེན་མང་པོ་རྫུན་མ་ཆགས་འགྲོ་གི་རེད། ད་དེ་འདྲ་ཡོད་རེད། དེ་འདྲ་ཡིན་ཆོག་ལྟོས་གསུངས་འདུག་དེ་ནས་ཡོད་ད་རྗེ་བཙུན་རིན་པོ་ཆེ་གིས་ད་དུང་དེ་ནས་མ་ཁོང་རྣམ་པ་ལ་བློ་ཚོད་དེ་སྦྱར་ནས་ཞལ་ཏ་གནང་རོགས་ཞེས་གསུངས་དུས། དེ་ནས་དེ་འདྲས་ཀྱི་མ་བཀའ་སློབ་འོ་དེ་འདྲས་མ་གནང་བཞག་རེད་བ། ཡང་ཁོང་མགུར་གཅིག་གསུངས་ནས། འཇིག་རྟེན་གྱི་བསོད་ནམས་མཛད་དགོངས་ན། མི་ང་ཡི་ཁ་ལ་ཉན་པ་ན་ཟེར། དེ་ནས་དེ་སྐྱེ་བ་ཐམས་ཅད་ངེས་པར་འཆི་འགྲོ་གི་རེད། དེ་ཕྱིར་དམ་ཆོས་མཛད་ན་ལེགས། བསགས་པའི་ནོར་དེ་བསགས་ཀྱང་དུས། དེ་ནས་སྦྱིན་པ་བཏང་ན་ལེགས་གསུངས་ནས། འོ་ད་དེ་འདྲས་ཀྱི་མ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར། འཇིག་རྟེན་ཉན་དུས་ནི་ཟབ་པོ་ག་ཚོད་མོ་ག་ཚོད་ན་བྲལ་འགྲོ་གི་རེད། དེ་ནས་ཉེས་དམིགས་སྒོམ་དགོས་ཀྱི་རེད། དེ་དཀའ་ངལ་དེ་སེལ་འགྲོ་གི་རེད། སྒྱུ་མའི་ས་ག་དེ་འཇིག་ཀྱང་ག་ཚོད་བརྩིགས་ན་དེ་ནས་དུས་ཚོད་ཅིག་ལ་ཞིག་འགྲོ་གི་རེད། དེ་ནས་ཡིན་པ་བསྡད་ན་དགའ་གི་རེད། ཁམས་ཀྱི་བཟའ་བཏུང་དེ་ག་ཚོད་གསོག་འཇོག་བྱས་བསྡད་ན་འཛད་འགྲོ་གི་རེད། དེ་ནས་ཚོགས་འཇོག་བྱས་ན་དགའ་གི་རེད། འདུ་བྱེད་ལས་ལ་ཟིན་པ་ཁོ་ར་ཡོད་མ་རེད། དེ་ཕྱིར་ཕར་བྱ་བ་བཏང་བཞག་ན་དགའ་གི་རེད། ད་དྲན་མོའི་གཏམ་ཅིག་བཤད་བསྡད་ཡ་དེ་རྫོགས་འགྲོ་ཡ་ཁོ་ར་ཡོད་མ་རེད། དེ་ནས་ཕར་སྨྲ་བ་བཅད་བཞག་ན་དགའ་གི་རེད། གདམས་ངག་དེ་པགས་པ་སྣུམ་བསྐུས་པ་ནང་བཞིན་རེད། པགས་པ་སྣུམ་བསྐུས་ན་མཉེན་ཆ་ཆེ་རུ་ཆེར་འགྲོ་རོགས། དེ་ནང་བཞིན་བླ་མ་མཁས་པ་དེ་ཚོ་གདམས་ངག་ཡོད་པ་དེ་འདྲ་བསྟེན་ན་ཡག་པོ་ཡོད་རེད། ཉམས་མྱོང་དེ་མུན་པའི་ནང་ལ་ཟླ་བ་ཤར་བ་ནང་བཞིན་ཡག་རུ་ཡག་རུ་གསལ་རུ་འགྲོ་གི་རེད་པ། དཀར་ཆ། ཨོ་དེ་ནང་བཞིན་རེད། ཆུ་བོའི་རྒྱུན་དུ་མར་རྒྱུན་ལྡན་བྱེད་དགོས་རེད་མ་གཏོགས་ཉི་མ་གཅིག་གཉིས་ཐུན་རེ་གཉིས་གཅིག་བཤད་དེ་ནས་གཡུག་བཞག་ན་ཡོང་གི་མ་རེད། དེ་ལེགས་པའི་མདོ་ཐོང་གི་རྣམ་པ་བརྗོད་དེ། རྗེ་བཙུན་གྱི་ཐུགས་ལ་བཞག་ནས་དྲན་པ་ཕོ་མོ་གི་ཆོས་སྐལ་ཡིན་གསུངས་ནས། དྲན་པ་ཕོ་མོ་གནང་བཞག་ད་དེ་སྐབས་དེ་གི་དྲན་པའི་ཕོ་མོ་ཙམ་མ་རེད་བ། ནམ་ཞག་རྒྱུན་དུ་དྲན་པ་ཕོ་མོ་ཚོ་ད་དེ་སློབ་སྦྱོང་བྱས་ན་ད་རྗེ་བཙུན་རིན་པོ་ཆེ་ཁོང་ཚོ་དཔེ་སྨོན་ལམ་དང་ལས་ཀྱི་དཔེ་བསྐོས་སོང་བའི་གི་ད་དཔེ་བླ་མ་ཅིག་ཆགས་སོང་རེད་བ། ལུང་པ་དེ་ན་རྗེ་བཙུན་གྱིས་བྱིན་གྱིས་བརླབས་བཞག་རེད། རྗེ་བཙུན་མ་གཏོགས་སྐྱེས་བུ་དམ་པ་ཆེན་པོ་རྐང་གཅིག་བྱུང་མྱོང་མེད་རེད་བ། དེ་འདི་ད་དྲན་པ་དེ་ཚོ་རྗེ་བཙུན་ལ་དཔེ་རྩ་བའི་བླ་མ་ཁུར་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་དུས་ཕྱིས་སུ་དེ་དྲན་པ་དེ་ཚོ་ཡང་རྗེ་བཙུན་བརླག་སོང་བ་རེད་བ། ཨོ་དེ་འདྲ་རེད། ད་རྗེ་བཙུན་རིན་པོ་ཆེ་ཐུགས་བསྐྱེད་སྨོན་ལམ་དེ་འདྲ་མང་པོ་ཅིག་གནང་བ་རེད། དེ་འདུག་ད་ཐམས་ཅད་སྣང་བ་དེ་ཚོ་འགྱུར་ནས་ད་དེའི་ནང་ལ་སྒོམ་བྱེད་མཁན་མང་པོ་བྱུང་རེད། སྒོམ་བྱེད་མཁན་མང་པོ་བྱུང་དུས་དེ་ཚོ་ལ་ཡང་ཉམས་སྐྱིད་པ་དེ་འདྲ་ཡིན་ན་ཡང་བྱུང་བ་རེད་གསུངས་འདུག་ཉམས་སྐྱིད་ཟེར་དུས་སྒོམ་དེ་སྒོམ་ཉམས་ཡོང་གི་རེད་བ། བདེ་གསལ་མི་རྟོག་ནས་ཞེས་ཞི་གནས་ཀྱི་ཉམས་ནས་ཞེས་དེ་ནས་ཡང་ལྷག་མཐོང་ནས་ཞེས་ཉམས་མང་པོ་སྐྱེ་དགོས་རེད་བ། དེ་འདྲའི་སྐྱེ་བ་དེ་འདྲ་བྱུང་རེད་ཟེར་དུས་དེ་ཡིན་དུས་ད་འདིའི་སྐབས་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཆོས་བདག་མེད་སྙིང་རུས་སུ་བྱེད་ཡིན་ཟེར་ཡ་ད་དེ་གི་གནས་ལུགས་དེ་ཞེ་པོ་ཅིག་ར་སྤྲད་ཡོང་གི་ཡོད་རེད་བ། དེ་ཆོས་ཟེར་དེ་ཅིག་བདག་པོ་རྒྱབ་བཏང་གི་ཡོད་མ་རེད། སུ་འཇོན་ན་སུ་རེད་ཟེར་དེ་དཔེ་ནང་པ་སངས་རྒྱས་ཀྱི་དངོས་གནས་ཀྱི་ད་རིན་ཐང་གི་ལྟ་བ་དེ་ཆགས་བསྡད་ཡོད་རེད། ད་དེ་མ་གཏོགས་དེང་སང་ཅིག་ཅིག་དབང་ཆ་ཡོད་རེད། སོ་སོ་ཅིག་དབང་ཆ་ཡོད་མ་རེད། ཁོ་ལ་དེ་ཤེས་རིག་ཐོབ་ཐང་ཡོད་མ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ཅིག་ང་ལ་ཤེས་རིག་ཐོབ་ཐང་ང་ཅིག་མིང་ཡོད་ཟེར་ཡ་འདྲ་བོ་དང་། དེ་འདྲ་མང་པོ་ཅིག་ལབ་བསྡད་ཤག་དེ་ལབ་སོང་དུས་མང་ཚོགས་བསམ་ན་མང་ཚོགས་ཁོ་རང་ཚོར་ཐོབ་བྱ་ཅིག་མེད་པ་རེད། ད་ང་ཕྱག་འཚལ་ཡག་གི་ཐོབ་བྱ་དང་འབུལ་བ་ཕུལ་ཡག་གི་ཐོབ་བྱ་སྐོར་ར་སྐོར་ཡག་གི་ཐོབ་བྱ་མ་གཏོགས་མེད་རེད་བསམ་ནས་དེ་འདྲས་ཀྱི་ བསམ་ཚུལ་ད་སྡུག་པོ་ཅིག་མ་ལབ་བཞག་རེད་བ། དོན་དངོས་ཐོག་ལ་དེ་ནི་རྗེ་བཙུན་རིན་པོ་ཆེའི་སློབ་མ་འདི་ཚོ་ཚང་མ་མི་སྐྱ་རེད། ཁྱིམ་པ་རེད། འོ་ཞིང་པ་འབྲོག་པ་འོ་ད་དེ་འདྲས་རྐྱང་རྐྱང་རེད་བ། ར་རྫི་ལུག་རྫི་དེ་འདྲས་རེད། རྗེ་བཙུན་རིན་པོ་ཆེ་གི་ཆོས་དེ་ཚོ་ནང་ཁོ་རང་ཚོ་རྗེ་བཙུན་གསུངས་པ་ནང་བཞིན་ཉམས་ལེན་བྱེད། སྒོམ་བརྒྱབ་སོང་དུས་དཔེ་མང་ཆེ་སྒོམ་ཆེན་ཆགས། འོ་དེ་སྒོམ་དེ་ད་ཉམས་ལེན་གྱི་ནང་ལོགས་ཚད་མཐོ་ཤོས་རེད་བ། ཏིང་ངེ་འཛིན་ཟེར་ན་འདྲ། བསམ་གཏན་ཟེར་གྱི་ཡོད་ན་འདྲ། འོ་དེ་འདི་རེད་བ། དེ་སྒོམ་གྱི་ལྟ་བའི་གི་ཕྱོགས་ནས་བཤད་ན་ཕྱག་རྒྱ་ཆེན་པོ་དབུ་མ་ཆེན་པོ། འོ་དེ་རེད། ད་འདི་གི་གནད་འགག་དེ་སོང་བ་རེད། དེ་སུས་གནད་འགག་དེ་སོང་དུས་སུས་ཉམས་ལེན་བྱས་ན་སུས་དེ་གྲུབ་འབྲས་ཐོབ་ཀྱི་ཡོད་བ། འོ་དེ་ར་སྤྲད་ཡོང་གི་རེད། དེ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་ད་དངོས་གནས་ཀྱི་ཐེག་པ་ཆེན་པོ་གཞི་ལམ་འབྲས་གསུམ་གྱི་འགྲོ་སྟངས་བདེ་གཤེགས་སྙིང་པོ་ནི་འགྲོ་བ་ཐམས་ཅད་ལ་ཁྱབ་བསྡད་རེད། དེ་ལ་ཕོ་མོ་དང་སྐྱ་སེར་དང་ཡོད་མ་རེད། མི་རིགས་ཀྱི་དབྱེ་བ་དང་ཁོ་རེ་ཡོད་མ་རེད། སུས་ཉམས་ལེན་བྱས་ན་ཚང་མ་ལ་དེ་གི་ཐོབ་ཐང་ནུས་པ་རང་བྱུང་ལྷན་སྐྱེས་ཀྱི་དེ་ཡོད་བསྡད་པ། དེ་ནས་ལམ་གྱི་སྐབས་སུ་ན་སུས་ཚོགས་བསགས་སྒྲིབ་སྦྱང་བྱས། སུས་མདོ་ལུགས་ཀྱི་བདེན་པ་གཉིས་སྔགས་ལུགས་ཀྱི་རིམ་པ་གཉིས་སུས་ཉམས་ལེན་བྱས་ན་དེ་ལ་ཁོ་ཐོབ་བྱ་འདྲ་བོ་ཡོད་བསྡད་པ། འོ་སུས་བསྒོམས་ན་སུ་ལ་འབྲས་བུ་ཐོབ་ཀྱི་ཡོད་བསྡད་པ། འོ་ད་འདི་རེད། དེ་འདི་སུས་བྱས་ན་དེ་རེད། འདི་ཕྱོགས་སུ་འདི་གཅིག་མིན་གཅིག་གི་བདག་པོ་འདྲ་བོ་བརྒྱབ་ནས་སྒེར་མཚན་འདྲ་བོ་བྱས་བསྡད་མཁན། འོ་ད་དེ་རྩ་བ་ནས་མེད་པ་རེད། གནས་ལུགས་རང་གི་ཆ་ནས། འོ་དེ་ཡིན་དུས་དེ་ནས་ཆོས་བདག་མེད་སྙིང་རུས་སུ་བྱེད་ཟེར་ཡ་དེ་རེད། ད་དེ་འདི་ཚོ་ལ་བལྟས་ཡོང་དུས་ང་ཚོས་ད་ལྟའི་མི་དེ་ཚོ་ཅིག་ཉམས་ལེན་བྱས་ཅིག་སྒོམ་དེ་ཚོ་ཅིག་དོ་སྣང་བྱས་ན་དེ་ཚོ་དེ་ཚོ་གི་ཕན་འགྲོ་ཡ་ཡོང་མཁན། འོ་དེ་ཡི་རང་མགོ་རང་མཐོང་ཡིན་བསྡད་མཁན། རང་ཐོབ་རང་འཕེལ་ཡིན་བསྡད་པ། འོ་ད་དེ་གི་གནས་ལུགས་དེ་པ་རྣམ་ཐར་འདི་ཚོ་ཐོག་ནས་དཔེ་ར་སྤྲོད་ཆེན་པོ་ཅིག་བྱས་ཡོང་དུས་ང་ཚོ་རྣམ་ཐར་ཉན་ཤེས་པའི་གི་དགོས་པ་འདྲ་བོ།